སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། སངས་རྒྱས་གསུང་བ་རབ་ཏུ་ཞི་གནས་ཀྱི་མི་འགྱུར་ཞི་བ་འདི་དག་ཞི་བྱེད་དམ་པའི་ཆོས་ཉིད་ཀྱི་ཉིད་འདི་ཞི་ཞེས་རང་གི་སྐད་དང་བློ་དང་ནི་གཞན་སྐད། འགྲོ་བ་དག་ལ་མི་དམིགས་པའི་རང་དང་འགྲོ་བ་ཀུན་གྱི་སྐད་རྣམས་ཇི་ཙམ་པར་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཚང་མ་ལ་སོ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ཏེ། ཤི་ནས་ངན་འགྲོར་མི་སྐྱེ་གཏན་མེད་ཅིང་། དེ་ཡི་རྗེས་འཇུག་ཀུན་གྱི་གསུང་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྩོན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱེད་གསུངས་པ་ནང་བཞིན། ད་ང་ཚོས་དག་བྱེད་པའི་འཇིགས་པ་བཅུ་ཚང་བའི་འདུ་བྱེད་ཀྱི་དོན་རྣམ་པར་དག་པ་ཞིག་ཐོབ། སངས་རྒྱས་ཀྱི་བསྟན་པ་མི་བྱེད། དེ་བ་ཆེན་པོའི་དགེ་བའི་བཤེས་གཉེན་ལ་འཕྲད། རང་གི་ངོས་ནས་ཀྱང་བླང་དོར་འབྱེད་པའི་རྣམ་དཔྱོད་ཕྲན་བུ་ཡོད་པའི་སྐབས་འདི་ན། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་ཡོད་རེད་དེ། ཡིན་ནའི་ད་ལྟའི་གནས་སྐབས་ལ་ང་ཚོས་ཁ་སྟབས་དེ་རང་གིས་རང་ལ་ཞུ་དག་ཅིག་བཏང་བ་ཡིན་ན། དེ་ནས་ཤི་འཕོས་པའི་རྗེས་སུ་ངན་སོང་ངན་འགྲོ་ལོག་པར་མཐོང་བ་ནས་ངན་འགྲོ་ལ་མི་སྐྱེ་བའི་གདེང་ཅིག་འདུག་མི་འདུག་བལྟས་པ་ཡིན་ན། ངན་འགྲོ་མི་སྐྱེ་བའི་གདེང་ཡོད་ཡ་དེ་ཁག་པོ་ཞེ་དྲག་རེད། ངན་འགྲོ་མི་སྐྱེ་བའི་གདེང་དེ་ག་འདྲས་ཞིག་ནས་རྙེད་ཐུབ་ཀྱི་རེད་ཟེར་ན། སྐྱེ་བ་ཐོག་མེད་ནས་བསགས་པའི་ངན་འགྲོ་འཕེན་བྱེད་ཀྱི་ལས་དང་། ཚེ་འདི་ལ་བསགས་པའི་ངན་འགྲོ་འཕེན་བྱེད་ཀྱི་ལས་ཟེར་དེ། རྣམ་པར་གཞག་པའི་སྒོ་ནས་བསགས་སྦྱང་བྱས་ནས། ངན་འགྲོ་འཕེན་བྱེད་ཀྱི་ལས་ཐམས་ཅད་མེད་པར་བྱེད། བདེ་འགྲོའི་སྐྱེ་བ་རྒྱུན་མར་འཕེན་ཡག་གི་ལས་བསགས་པ་མི་ཉམས་པའི་ཅིག་རང་གི་རྒྱུད་ལ་བང་བསྒྲིགས་ནས་ཡོད་པ་ཡིན་ན། ཨ་ནི་གཞི་ནས་ངན་འགྲོ་མི་སྐྱེ་བའི་གདེང་ཅིག་ཐོབ་ཡག་གི་རེ་བ་ཡོད་རེད། ཡིན་ན་ཡང་ང་རང་ཚོ་ལ་དེ་ལྟ་བུའི་ཚེ་འདི་ཡི་བདེ་བ་མི་དགེ་བའི་བྱ་བ་དེ་ཚོ་ཡང་ཧྲ་ལོང་ཡང་དག་པ་ཅིག་གི་སྒོ་ནས་དག་པ་བྱས་ཡོད་བསམ་པ་ཅིག་ངོས་ལེན་རྙེད་པ་ཅིག་དང་། ཡང་བསྐྱར་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་མི་བསགས་པའི་ངོས་ལེན་རྙེད་པ་ཅིག་ཁག་པོ་ཞིག་རེད། བདེ་འགྲོ་སྐྱེ་བའི་ལས་ཕྲ་རགས་ཕྲན་བུ་ཡོད་པ་དེ་ཚོ་ཡང་གོམས་འདྲིས་སྐྱོང་བ་ལ་སོགས་པའི། ཡང་ན་དུས་མིན་རྗེས་སུ་ཆ་མ་ཚང་བ་ལ་སོགས་པའི། དེ་འདྲའི་ཅིག་གང་ཞན་པ་ཅིག་མ་གཏོགས་སྟབས་ཁེལ་བ་ཅིག་མེད་དུས་སྐབས་ལ་ངན་འགྲོ་མི་སྐྱེ་བའི་གདེང་ཟེར་ཡ་དེ་རྙེད་དཀའ་བོ་ཞེ་དྲག་རེད། དེ་འདྲ་ཡིན་དུས་ངན་འགྲོ་མི་སྐྱེ་བའི་གདེང་མེད་པ་ཡིན་ན། ད་དེ་ལས་སྐྱོབ་པའི་དཀོན་མཆོག་ཅིག་སྐྱབས་གནས་ཅིག་བཙལ་དགོས་པ་རེད། དེ་ཡིན་གྱི་ཆོ་དཀོན་མཆོག་གསུམ་མཐོང་ངེས་ད་ངན་འགྲོ་མི་སྐྱེ་བའི་ཐབས་བཙལ་བར་བྱེད་པ་ལ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལས་གཞན་དུ་མེད་པ་བྱེད། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། སྐྱབས་འགྲོའི་རྒྱུ་ཡང་དག་པ་ཅིག་གིས་བསྒྲུབས་པའི་ངང་ནས་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། སྐྱབས་འགྲོའི་བསླབ་བྱ་ཉམས་པ་མེད་པ། སྐྱབས་འགྲོའི་བསླབ་བྱ་ཉམས་པ་མེད་པ་ཅིག་ག་ལ་སྐྱབས་འགྲོའི་བསླབ་བྱ་ལ་བརྟེན་ནས། དེ་ནས་ལས་འབྲས་བླང་དོར་གྱི་ཚུལ་ཇི་ལྟ་བ་བཞིན་དུ་ཉམས་པ་མེད་པར་བྱས་པ་ཡིན་ན། ནི་ངན་སོང་ནས་ལྡོག་ཐུབ་ཀྱི་རེད་འདུག་གསུངས་པ་རེད། དེ་འདྲ་ཡིན་ཙང་ད་ལྟའི་དེ་དང་ལན་ཆད་བྱེད་པའི་སྐབས་འདི་ལ་ཡང་མ་མཐའ་ཡང་སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བའི་ཐབས་ཤེས་ཅིག་མེད་པ་བྱེད་དགོས་ཅེས། ད་དེ་བྱེད་པ་ལ་ཡང་དུས་དང་དྲན་གྲོལ་ལམ་གྱི་རིམ་པ་ལྟ་བུ། དེ་ནས་ཚད་དང་ལྡན་པའི་ལམ་གྱི་རིམ་པའི་ཆོས་ཅིག་གསན་ནས་དེ་ལ་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་མདོར་ན་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས། ད་དེ་འདྲའི་མ་བྱུང་བ་ཡིན་ན་ཡང་། འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐོབ་ན་སྙམ་པ་དང་། དེ་ཡང་མ་བྱུང་བ་ཡིན་ན་ཕྱི་མ་ངན་སོང་ལས་གྲོལ་ན་སྙམ་པའི་འཇིགས་པ་དང་ཡིད་ཆེས་ཀྱི་སྒོ་ནས་སྐྱབས་འགྲོ་ཤིན་ཏུ་བརྟན་པར་བྱས། བསླབ་བྱ་ཉམས་པ་མེད་པར་བྱས། འོ་དེ་འདྲའི་གལ་ཆེན་པོ་ཡིན་པ་རེད། འོ་དེ་འདྲ་ཡིན་དུས་སྐབས་ལ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་། ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་ཀྱང་རྒྱུ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་ལེགས་པར་གསལ་བཏབ་ནས་གསན་དགོས་པ་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་སྨན་གྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་ཆོས་སྐྱོང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་རྣམ་པ་བསམ་གྱིས་མི་ཁྱབ་པའི་སར་སྒྲུབ་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། དེ་ནས་འཆི་བ་གསུམ། འཆི་བ་བཞི་དང་། ཁྱད་ཆོས་གསུམ་གྱིས་ཕྱུག་པའི་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཆོས་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་སྐྱེ་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དང་བཞི་ཡོད་པའི་ནང་ནས་དང་པོ་གསུམ་སོང་ཟིན་པ་བྱས། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་མདོར་བསྡུས་ཀྱིས་གསུངས་ཟིན་པ་བྱས། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆོས་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆོས་བསྐུལ་བ་དེ། ཁ་སང་མདོར་བསྡུས་ཀྱིས་གསུངས་ཟིན་པ་བྱས། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་ཡང་། དལ་འབྱོར་ངོས་བཟུང་བ་དང་། དེ་དོན་ཆེ་བར་བསམ་པ་དང་། དེ་རྙེད་དཀའ་བར་བསམ་པ་བྱས་ནས། དེ་གསུམ་གྱི་སྒོ་ནས་དལ་བའི་རྟེན་ལ་སྙིང་པོ་ལེན་རྒྱུའི་བསམ་པ་བསྐྱེད་པ་ཡིན་པ་རེད། ད་དལ་འབྱོར་ངོས་བཟུང་བ་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན། དལ་བ་བརྒྱད་དེ་ག་རེ་ག་རེ་རེད། མི་ཡི་མི་ཁོམ་པ་བཞི་དང་མི་མ་ཡིན་པའི་མི་ཁོམ་པ་བཞི། ནི་འབྱོར་པ་10་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་བཅས་ཏེ། ཚང་བ་ཡོད་པ་དེ་ངོས་ཟིན་ནས། ད་དེ་ལྟ་བུ་དེ་ཧ་ཅང་གི་རྙེད་དཀའ་བ་ཡིན་པ་དེ་ངོས་ཟིན་པ་བྱས། ད་དེ་འདྲ་བའི་དལ་འབྱོར་ངོས་ཟིན་པའི་རྗེས་ལ་ཡང་དོན་ཆེ་བར་བསམ་པ་དེ། གནས་སྐབས་ལ་ལྟོས་དོན་ཆེ་བ། མཐར་ཐུག་ལ་ལྟོས་དོན་ཆེ་བ་རེ་ཡིན་པ་རེད། ད་གནས་སྐབས་ལ་ལྟོས་དོན་ཆེ་བ་དེ་ཚེ་འདིའི་ད་འདི་སྣང་གི་བྱ་བཞག་སྒྲུབ་པ་ལ་དོན་ཆེ་བ་ཙམ་དུ་མ་ཟད་པས། དེ་ནས་སྐྱེ་བ་ཕྱི་མ་ལ་ཡང་དོན་སྒྲུབ་ཐུབ་པ་དང་། སྐྱེ་བ་གཏན་གྱི་འདུན་མ་ཡང་སྒྲུབ་ཐུབ་པ་དང་། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡང་སྒྲུབ་ནུས་པ་ཡིན་ཙང་། ཧ་ཅང་གི་དོན་ཆེ་བ་ཡིན་པ་ཡིན། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དོན་ཆེ་བ་ཡིན་པ་བྱས། ད་དོན་ཆེ་བའི་སྐོར་དེ་ཁ་སང་གསུངས་པ་རེད། ད་ཕལ་ཆེར་ཁ་སང་རྙེད་དཀའ་བའི་ཚུལ་དེ་ཕལ་ཆེར་ལས་པ་འདྲ། ད་རྙེད་དཀའ་བའི་ཚུལ་དེ་ད་ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་དཀའ་བ་དང་། རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་དཀའ་བ། དཔེ་སྲིད་དཀའ་བའི་སྒོ་ནས་རྙེད་དཀའ་བ་ཟེར་ནས། ངོ་བོ་དང་རྒྱུ་དང་དཔེ་ཡི་སྒོ་ནས་རྙེད་པར་དཀའ་བའི་ཚུལ་ད་གཞུང་ནས་གསུངས་པ་དེ་འདྲ་ཞིག་རེད། ངོ་བོ་འཛོམས་དཀའ་བ་ཟེར་དུས་སྐབས་ལ། མི་ཁོམ་པ་རེ་ཙམ་གཉིས་ཙམ་དང་། འབྱོར་པ་རེ་ཙམ་གཉིས་ཙམ་ཡིན་པ་ཡིན་ན་འཛོམས་ཡག་ཕལ་ཆེར་དེ་ཙམ་གྱི་དཀའ་གནད་ཡོང་གི་མ་རེད་པ། ད་དལ་བ་བརྒྱད་ཟེར་ཡ་དེ། སྐྱེ་གནས་མི་འདྲ་བ་བརྒྱད་ཀྱི་ནང་ནས་འདོགས་དགོས་ཡ་ཡིན་པ་དང་། དེ་ནས་འབྱོར་པ་10་ཟེར་ཡ་དེ་རང་དང་གཞན་གྱི་འབྱོར་པ་མང་པོ་ཅིག་འཛོམས་དགོས་ཡ་དེ་འདྲ་ཡིན་དུས་སྐབས་ལ། ངོ་བོ་ཁོ་རང་འཛོམས་ཡ་དེ་ཁག་པོ་ཞིག་རེད། དཔེར་ན་ང་ཚོ་ཚེ་འདིའི་དགོས་མཁོའི་ཅ་ལག་ཅིག་སྒྲུབ་དགོས་བྱུང་བ་ཡིན་ན་ཡང་། དགོས་མཁོ་མི་འདྲ་བ་18་ཡོད་པ་ཡིན་ན། དེ་ཚོང་ཁང་གཅིག་ནས་རག་ཡག་དང་ཉི་མ་གཅིག་ལ་རག་ཐུབ་ཡག་གི་དཀའ་ལས་ཁག་པོ་རེད་བ། འོ་དེ་ནང་བཞིན་བྱས་ནས། ང་རང་ཚོའི་རྒྱུད་ལ་དཀར་པོ་དགེ་བའི་ས་བོན་ཧ་ཅང་གི་སྟོབས་ཆེན་པོ་ཡོད་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས། ད་ལྟ་ང་རང་ཚོའི་ཁ་ཐུག་ལ་བལྟས་པ་ཡིན་ན། ད་ངོ་བོ་འཛོམས་དཀའ་བ་དེ་ཞེ་དྲག་གསལ་པོ་རེད། ད་རྒྱུ་སྒྲུབ་དཀའ་བ་ཟེར་ཡ་དེ། དལ་བརྒྱད་འབྱོར་10་ཚང་བའི་མི་ལུས་ཕུན་སུམ་ཚོགས་པ་ཞིག་ཐོབ་པ་ལ་ཡ། མི་ལུས་ཕལ་པ་ཙམ་ཐོབ་པ་དང་མི་འདྲ་བར། ད་རྒྱུ་ཚོགས་མང་པོ་ཅིག་ཚུལ་ཁྲིམས་རྣམ་པར་དག་པ་གང་ཡང་རུང་བ་ཅིག་གཞི་བཟུང་དགོས་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ད་དེ་འདྲའི་ཅིག་འདུག་དང་མི་འདུག་ང་རང་ཚོས་ད་ལྟའི་གནས་སྐབས་ལ་བལྟས་པ་ཡིན་ན། ད་ལྟ་རྙེད་པ་དེ་རྙེད་དཀའ་བ་ཡིན་ཀྱང་རུང་། རྙེད་སླ་བ་ཡིན་ཀྱང་རུང་རྙེད་ཟིན་པ་རེད། དེ་དབང་སྟབས་ལེགས་ཀྱི་དབང་གིས། སྐྱེ་བ་སྔ་མའི་སྔོན་བསགས་ཀྱི་འབྲས་བུ་དང་། བླ་མ་དཀོན་མཆོག་གི་བྱིན་རླབས་ལ་བརྟེན་ད་ལྟ་རྙེད་པ་རེད། ད་རྙེད་དཀའ་བ་དེ་རྙེད་པ་འདིའི་སྐབས་ལ། མ་འོངས་པ་ལ་ཡང་ཡང་རྙེད་ཡག་གི་གོ་སྐབས་ཡོང་ས་རེད་ཡོང་ས་མ་རེད། དེ་ལྟ་ཡག་དེ། ཕྱི་མ་གང་འགྲུབ་ད་ལྟའི་སེམས་ལ་ལྟོས་གསུངས་པ་ནང་བཞིན། ད་ལྟའི་ང་རང་ཚོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་བལྟས་པ་ཡིན་ན། ཏན་ཏན་ད་སྐྱེ་བ་ཕྱི་མ་བདེ་འགྲོ་ལྷ་མིའི་གོ་འཕང་ཙམ་དང་། དེ་ཡང་དལ་བ་བརྒྱད་དང་འབྱོར་པ་10་ཆ་ཚང་བ་ཅིག་ཡོང་ས་རེད་མ་རེད་བལྟས་པ་ཡིན་ན་རྙེད་དཀའ་བ་དེ་ཤེས་པ་རེད། འོ་འདི་འདྲ་ཡིན་ཙང་ད་དལ་བའི་རྟེན་འདི་ལ་སྙིང་པོ་ངེས་པར་དུ་ལེན་དགོས་ཀྱི་འདུག་བསམ་པའི་བསམ་ཚུལ་གྱིས། དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ་བསམ་པའི་སྒོ་ནས། ད་སེམས་ཀྱི་ནང་ཐག་བཅད་ཡ་རབ་དེ་ག་རེ་ཡོང་དགོས་པ་རེད་ཟེར་ན། དེ་ནས་དོན་ཆེན་པོ་ཡིན་པ་དེ་ཆུད་ཟོས་ལ་མ་བཏང་བ་བྱས་ནས། ལུས་རྟེན་འདིའི་ཐོག་ལ་དོན་ཆེན་པོ་ཅིག་སྒྲུབ་ཐུབ་ཡག་གི་ཐབས་ཤེས། ཁ་དང་གོམ་པ་འཛིན་གསུངས་པ་དེ་ཤ་ཡག་པོ་འདུག་ཨང་། བདག་གཅེས་བདག་ཉིད་མ་ཤེས་ན། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལུས་གཅེས་ལུས་ཉིད་མ་ཤེས་ན། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཟེར་དེ་དངོས་གནས་རེད། ཟླ་བ་གཅིག་གཉིས་ཀྱི་ནང་ལོགས་ལ་ང་རང་ཚོས་ཐབས་མཁས་པོའི་ཐོག་ནས་དགེ་བའི་བྱ་བ་ལ་བརྩོན་པ་ཡིན་ན། ཏན་ཏན་སྐྱེ་བ་ཕྱི་མ་ངན་སོང་མི་འགྲོ་བའི་གདེང་ཚོད་ཅིག་དང་། མངོན་མཐོའི་གོ་འཕང་ཐོབ་ཡག་གི་གདེང་ཚོད་ཅིག་རྙེད་པ་ཞིག་ཏན་ཏན་བྱེད་ཐུབ་ཡག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་སྙིང་པོ་ཅིག་ལེན་དགོས། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བའི་རྗེས་ལ་ཡང་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ག་འདྲས་བྱེད་པ་རེད་ཟེར་ན། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བློ་སྦྱང་ཚུལ་ད་ཁ་སང་ཞུས་པ་དེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱངས་ནས། ད་མཐར་ཟུང་འཇུག་གོ་འཕང་ཐོབ་ཡག་གི་བར་དུ་སྒྲུབ་པའི་ལམ་གྱི་རིམ་པ་འདུག་ཟིན་པ་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་ཡང་། སྐྱེས་བུ་ཆུང་ངུ་ཟེར་ཡ་དེ་ག་རེ་རེད་ཟེར་ན། འཇིག་རྟེན་ཕྱི་མ་དོན་སྒྲུབ་ཡག་གི་བྱ་བ་དེ་ལ་ཡང་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་ལབ་ཀྱི་ཡོད་པ་ཡིན་ཙང་། ཐོག་མ་དེ་གལ་ཆེ་བ་ག་རེ་ཡོད་རེད་ཟེར་ན། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་དགོས་པ་རེད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པའི་རྗེས་ལ་ཡང་ནི་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ཡ་དེ་ཡོང་དགོས་པ་རེད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དེ་ག་རེའི་སྒོ་ནས་སྐྱེ་དགོས་རེད་ཟེར་ན། འཇིག་རྟེན་འདི་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་དང་། འཆི་བའི་རྗེས་སུ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར། ད་དེ་འཇིག་རྟེན་ཕྱི་མ་དོན་གཉེར་བློ་སྐྱེ་བའི་ཐབས་ཚུལ་དེ་དེ་རེད། བྱས་ཙང་འཇིག་རྟེན་འདི་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པའི་ཆེད་དུ་འཆི་བ་མི་རྟག་པ་སྒོམ་ཚུལ་དེ་ལ་ཡང་། ངེས་པར་འཆི་བ་བསམ་པ་དང་། ནམ་འཆི་ངེས་མེད་བསམ་པ་དང་། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་ནས། ད་ནི་དེའི་རྗེས་ལ་བྱུང་བ་ཡིན་ན་འཆི་བའི་རྣམ་པ་བསྒོམ་པ་ཟེར་ནས་ས་བཅད་བཞི་འདུག་ཟེར། ད་འཆི་བའི་རྣམ་པ་བསྒོམ་པ་མེད་པ་ཡིན་ན། འཇིག་རྟེན་འདི་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པའི་ཚུལ་དེ་ལ། དང་པོ་དེ་ངེས་པར་འཆི་བ་བསམ་པ་དེ་རེད། ངེས་པར་འཆི་བ་བསམ་པའི་ཆེད་དུ་འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ཚེ་ལ་སྣོན་པ་མེད་ཅིང་འབྲི་བརྒྱའི་བར་མ་ཆད་དུ་ཡོད་པ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་འཆི་བ་ཟེར་ཡག་གི་རྒྱུ་མཚན་གསུམ། ད་དེ་གསལ་པོ་འདུག་ཨ། འཆི་བདག་བཟློག་ཏུ་མེད་པ་དེ། ཚེ་ཡི་འཕེན་པ་ཇི་ཙམ་ཡོད་པ་དེ་ལས་ལྷག་པ་བསྡད་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད་བ། དེ་ནས་ཚེ་ལ་སྣོན་པ་མེད་ཅིང་འབྲི་བརྒྱའི་བར་མ་ཆད་དུ་ཡོད་པ། ད་དེ་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་འཆི་བ་ཟེར་ཡ་དེ་གལ་ཆེན་པོ་གཅིག་རེད། དེ་འདྲ་ཡིན་ཙང་ངེས་པར་འཆི་བ་བསམ་ནས་ཆོས་བྱེད་དགོས་པ་ཐག་བཅད། ད་ནམ་འཆི་ངེས་མེད་བསམ་ནས་ཆོས་དེ་ད་ལྟ་ཉིད་ནས་བྱེད་དགོས་པ་ཐག་བཅད། ནམ་འཆི་ངེས་མེད་བསམ་པའི་རྒྱུ་མཚན་གསུམ་པོ་དེ་ཡིན་ལ། ད་སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་། སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ། འཆི་བའི་རྐྱེན་མང་གསོན་པའི་རྐྱེན་ཉུང་། གསོན་པའི་རྐྱེན་ཀྱང་ཕྱི་བཞིན་དུ་འགྱུར་བ། ལུས་ཤིན་ཏུ་ཉམ་ཆུང་བ། འདུག་ཟེར་ནས་དེའི་སྒོ་ནས་ནམ་འཆི་ལ་ངེས་པ་མེད་པར་བསམ་ཚུལ་བྱེད། ད་དེ་བསམ་པའི་སྒོ་ནས་ནམ་འཆི་ལ་ངེས་པ་མེད་པར་མཐོང་བའི་སྒོ་ནས་ཆོས་དེ་ད་ལྟ་ཉིད་ནས་བྱེད་དགོས་པ། དེ་ནས་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ཡ་དེ། ནོར་ལོངས་སྤྱོད་ཀྱིས་མི་ཕན་པ། གྲོགས་གཉེན་བཤེས་ཀྱིས་མི་ཕན་པ། ཐ་ན་ལུས་ཀྱིས་ཀྱང་མི་ཕན་པ་དེ་བསམ་ནས། དེ་ནི་ཆོས་ཁོ་ན་བྱེད་དགོས་པ་ཐག་བཅད། འོ་འདུག་ཟེར་ནས་ད། འཇིག་རྟེན་ཕྱི་མ་དོན་གྱི་བློ་སྐྱེས་པ་ཟེར་འདུག་སེ་རེད། ད་འཇིག་རྟེན་ཕྱི་མ་དོན་གྱི་བློ་སྐྱེས་སོང་ན། འཇིག་རྟེན་ཕྱི་མ་ག་འདྲ་ཞིག་དོན་དུ་གཉེར་དགོས་རེད་ཟེར་ན། འཇིག་རྟེན་ཕྱི་མ་ལ་ཡ་ད་ག་རེ་ག་རེ་ཡོང་ག་རེད། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པའོ། དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ། ལྷ་དང་མི་དང་ལྷ་མ་ཡིན། ད་བདེ་འགྲོའི་འཇིག་རྟེན་གསུམ། འགྲོ་བ་རིགས་དྲུག་ཟེར་ནས་ང་ཚོས་རགས་པ་ཙམ་ཕྱེ་བ་ཡིན་ན་དེ་འདྲས་སེ་ལབ་དགོས་པ་རེད། ད་དེའི་ནང་ནས་ང་རང་ཚོའི་རྒྱུད་ལ་ཡ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡག་གི་ལས་བསགས་ལ་མ་ཉམས་པ་མང་པོ་ཡོད་རེད། ལྷ་དང་མི་དང་ལྷ་མིན་ལ་སྐྱེ་ཡག་གི་ལས་ཡང་ཡོད་ད་ཡོད་རྒྱུ་རེད་དེ། ག་ག་ཚད་ཀྱི་ད་སྟོབས་ཆེན་པོ་ཡོད་པ་ཚད་དེ་བཤད་དཀའ་བ་རེད། དེ་ཡིན་ཙང་ད་ངན་སོང་ལ་སྐྱེ་བ་ཡིན་ན་ངན་སོང་གི་གནས་ཚུལ་ཚད་དེ་བསམ་དགོས་ཡ་དེ་རེད། དེ་ལས་ཡང་དམྱལ་བ་ལ་སྐྱེ་བ་ཡིན་ན། དམྱལ་བ་ཚ་དམྱལ་དང་གྲང་དམྱལ་དང་ཉི་ཚེ་ཉེ་འཁོར་བའི་དམྱལ་བ་ལ་སོགས་པ་དང་། དེ་ནས་ཚ་བའི་དམྱལ་བ་དེ་ལས་ཚ་བའི་དམྱལ་བ་དེ་ལ་ཡང་སོས་ནས་མནར་མེད་ཀྱི་བར་དུ་དམྱལ་ཁམས་བརྒྱད། ད་ཁ་སང་ཕལ་ཆེར་གྲང་བའི་དམྱལ་བ་གི་ཁ་ཐུག་དེ་ལས་པ་འདྲ། དེ་ནས་ས་མཚམས་དེ་ནས་ཡིན་པ་རེད། ད་ཚ་དམྱལ་གྱི་རྒྱབ་ལོགས་ལ་ཡ་ཉེ་འཁོར་བའི་དམྱལ་བ་ཟེར་ཡ་དེ་ལ་མེ་མ་མུར་གྱི་འོབས་དང་རོ་མྱགས་ཀྱི་འདམ། སྤུ་གྲིས་བསྡམས་པའི་ཐང་། མེ་ཆུ་བོ་རབ་མེད་བྱས་ནས་ཉེ་འཁོར་བའི་དམྱལ་བ་བཞི། ད་དེ་ཚོ་ཡང་ཐམས་ཅད་ཚ་བའི་སྡུག་བསྔལ་གདུང་བ་ཤ་སྟག་རེ་ཅིག་རེད། དེ་ནས་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ་ག་ས་ག་ལ་ཡོད་རེད། ད་གནས་ངེས་པ་མེད་པ་ ང་རང་ཚོ་གནས་དེ་བ་ལས་ཉི་ཚེ་མྱངས་ཡོད་སྲིད་པ་རེད། ད་དེ་ནས་དམྱལ་བ་ཆེན་པོའི་ནང་ལ་གྲང་བའི་དམྱལ་བ། གྲང་བའི་དམྱལ་བ་ལ་རྗེས་བྱས་ནས་ཆུ་བུར་ཅན་ཞེས་པ་དེ་ཆགས་ནས་ལུས་གང་བ་ལ་ཆུ་བུར་རྡོལ་བསྡད་པ། ཆུ་བུར་གང་བསྡད་པ། ད་དེའི་འོག་ལ་ཆུ་བུར་རྡོལ་བ་དེ་ལས་ཀྱང་གྲང་བ་ཡིན་ཙང་ཆུ་བུར་དེ་བྱས་ཏེ་རྡོལ་ནས་རྣག་དང་ཆུ་སེར་ཁྲག་ལ་སོགས་འཛག་བསྡད་པ། ད་ནི་དེའི་འོག་ལ་གསུམ་པ་དེ་ཨ་ཆུ་ཟེར་བ། ཁ་ནས་ཨ་ཆུ་ཞེས་པའི་སྒྲ་ཐོན་ཙམ་བྱས་བསྡད་པ། དེ་ནི་དེའི་འོག་ལ་བཞི་པ་དེ་ལ་སྐྱེ་ཡུལ་ཟེར་བ། དེ་ནས་སྐྱེ་ཡུལ་ཟེར་བའི་འོག་ལ་ལྔ་པ་དེ་སོ་འཐམ་པ། ད་སོ་འཐམ་པའི་འོག་ལ་ཡང་དབུས་པ་རེ་གས་པ། དབུས་པ་དེ་གས་པ་སྲིད་པ་ལུས་ཐམས་ཅད་ཆགས་པ་གཏད་ནས་པ་གས་པ། མེ་ཏོག་ཨུཏྤ་ལ་ནང་བཞིན་གས་པ། ཨུཏྤ་ལས་ཀྱང་རྒྱ་ཆེ་བ་གས་པ་དེ་བདུན་པ་དེ་ལ་པདྨ་ལྟར་གས་པ། བརྒྱད་པ་དེ་ལ་པདྨ་ལྟར་ཆེན་པོས་གས་པ་ཟེར་ནས་འོ་འདུག་ཟེར་ནས་གྲང་དམྱལ་གྱི་སྡུག་བསྔལ་བྱེད་དེ་བྱེད། ད་གཉིས་པ་ཡི་དྭགས་ལ་སྐྱེ་བ་ཡིན་ན། ཡང་དམྱལ་བའི་གྲོང་ཁྱེར་ནང་བཞིན་གྱི་ཡི་དྭགས་ཀྱི་གྲོང་ཁྱེར། ཕྱི་ནང་གནས་པའི་ཡི་དྭགས་ལ་བལྟས་པ་ཡིན་ན་གྲོང་ཁྱེར་སེར་སྐྱ་ཟེར་ཡ་དེའི་ནང་ལ་ཡང་ཡི་དྭགས་ཀྱི་གྲོང་ཁྱེར་ཡོད་པ། ད་ཡི་དྭགས་དེ་ལ་ཡང་ཕྱིའི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་གྱི་མི་འདྲ་བ་གཉིས་ཡོད་པ། ཕྱིའི་སྒྲིབ་པ་ཅན་ཟེར་ཡ་དེ། ཟས་དང་སྐོམ་ལ་སོགས་པ་གང་ལོངས་སྤྱོད་ཡག་གི་དངོས་པོ་དེ་བྱས་ཏེ་མེད་པ་ཆགས་འགྲོ་ཡག་དང་། ཡང་མིན་ན་ཟ་མི་རུང་བ་ཆགས་འགྲོ་ཡག་ད་ནང་གི་སྒྲིབ་པ་ཅན་ཟེར་ཡག་དེ། ཕྱི་ཡི་བཟའ་བཏུང་དངོས་པོ་རྙེད་པ་ཡིན་ན་ཡང་། གྲོད་ཁོག་རྫ་མ་ཚིག་ཆེན་པོ་བྱས། ཁ་མིག་ཙམ་མ་གཏོགས་མེད་པ་བྱས། མགྲིན་པ་ཞེ་དྲག་གི་དོག་པོ་བྱས། མགྲིན་པ་ལ་འདོད་པ་ཡོད་པ་བྱས། དེ་འདྲ་ཡིན་ཙང་ཟས་སྐོམ་ལ་སོགས་པ་ཡི་དྭགས་ཀྱི་ལུས་ཀྱིས་ལོངས་སྤྱོད་མི་ནུས་པ། གལ་སྲིད་ལོངས་སྤྱོད་པ་ཡིན་ན་ཡང་ཁ་ནང་སླེབས་ན་མེ་འབར་བ་ལ་སོགས་པ་དང་། དེ་ནས་མི་གཙང་བའི་ངོ་བོ་ལ་གྱུར་པ་ལ་སོགས་པ་འོ་དེ་འདྲ་ལ་ཡང་ནང་གི་སྒྲིབ་པ་ཅན། ད་གང་ལྟར་ཡི་དྭགས་ཀྱི་སྡུག་བསྔལ་འདི་བཀྲེས་ཤིང་སྐོམ་པའི་སྡུག་བསྔལ་འདི་རེད། ཧ་ལམ་མི་ཚེ་ཆ་ཚང་གི་རིང་ལ་ཡ། ཡི་དྭགས་ཀྱི་ཚེ་ཆ་ཚང་གི་རིང་ལ་ཡ། ཟས་དང་སྐོམ་ཐིགས་པ་ཙམ་ཡང་མ་རག་པ་དེ་འདྲས། ད་ཚེ་ཚད་ནི་རིང་པོ་ཞེ་དྲག་རེད། འོ་དེ་འདྲས་བྱས་ནས་བཀྲེས་ཤིང་སྐོམ་པའི་སྡུག་བསྔལ་ཨ་འདུག་སེ་ཡོད་པ་དེ་འདྲས་རེད། ད་གསུམ་པ་དུད་འགྲོ། དུད་འགྲོ་ལ་ཡ་བྱིངས་ན་གནས་པ་དང་ཁ་ཐོར་བ་གཉིས་བྱས་ནས། བྱིངས་ན་གནས་པ་ཟེར་ཡ་དེ་རྒྱ་མཚོའི་གཏིང་དང་རི་ཡི་གསེང་ལ་སོགས་པ་དེ་ཚོའི་ནང་ན། འབུའི་རྣམ་པ་དང་སྲོག་ཆགས་ཀྱི་རྣམ་པ། འབྲུ་སྤུངས་པ་ནང་བཞིན། ལག་པ་བརྐྱང་བསྐུམ་ཙམ་ཡང་མི་ཐོན་པ་སྒོ་བཞི་ཡང་བྱེད་མི་ཐུབ་པ་འོ་འདུག་སེ་ཡོད་པ་དེ་འདྲ་རེད། ད་ཁ་ཐོར་བ་ཟེར་ཡ་དེ་ང་རང་ཚོས་མཐོང་བསྡད་ཡག་གི་དུད་འགྲོ་བྱས་དེ་རེད། ད་དེ་ཚོ་ལ་ཡ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། གླེན་ཞིང་གཏི་མུག་པའི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ། བཀྲེས་སྐོམ་གྱི་ཚ་གྲང་གི་སྡུག་བསྔལ། བཀྲེས་སྐོམ་གྱི་སྡུག་བསྔལ། གཞན་གྱི་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ། ད་དུད་འགྲོའི་སྡུག་བསྔལ་རགས་པ་ཙམ་བྱས་པ་ཡིན་ན། དེ་ལྔ་པོ་དེ་རེད། དེ་ལྟ་བུའི་སྡུག་བསྔལ་བཟོད་པ་མེད་པ་དེ་ང་ཚོས་དུད་འགྲོའི་གནས་བབ་དེ་མཐོང་གི་ཡོད་པ་ཡིན་ཙང་མཐོང་ཐུབ་ཡ་རེད་ཅེས་རེད་པ། ད་དམྱལ་བ་ཡི་དྭགས་དུད་འགྲོ་ག་འདྲས་སྐྱེས་པ་ཡིན་ནའི་ཧ་ཅང་གི་སྡུག་བསྔལ་གྱི་གནས་པ་རེད་ཅེས་རེད། ད་བདེ་འགྲོ་ལ་སྐྱེས་པ་ཡིན་ན་དེ་ལྟ་བུའི་སྡུག་བསྔལ་གྱི་སྡུག་བསྔལ་རྒྱུན་མཐུད་ནས་ཡོད་པ་མ་རེད་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ད་ཡོད་པ་གཅིག་པ་རེད། འཁོར་བའི་གནས་ལ་ཡང་ཟག་བཅས་ཀྱི་བདེ་བ་གང་ཡོད་པ་དེ་མི་རྟག་པ་བྱས་འགྱུར་འགྲོ་ཡ་ཡིན་ཙང་། དེ་འགྱུར་བའི་སྐབས་ལ་སྔ་མ་བྱུང་བའི་བདེ་བ་དེ་ལས་ལྷག་ཅིག་གིས་དེ་སྟོང་པའི་སྡུག་བསྔལ་ཡོང་ཡ་ཡིན་པ་ཡིན་ཙང་། གང་ལྟར་བདེ་བ་གཅིག་སྡུག་བསྔལ་གཅིག་ཉམས་ནས་སྡུག་བསྔལ་གཞན་པ་གཅིག་འགོ་བཙུགས་པ་ལ་ཡང་ཟག་བཅས་ཀྱི་བདེ་བའི་མིང་ཙམ་ཅིག་རང་མ་གཏོགས་དོན་དུ་བདེ་བ་མེད་པ་འདུག་བསྟན་པ་ཡིན་ན་བདེ་འགྲོ་ལ་ཡང་བདེ་བ་མེད་པའི་དུས་སུ་རེད། ད་གང་ལྟར་བདེ་འགྲོ་སྐྱེ་བའི་ཐབས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན། ངན་སོང་ལ་ལྟོས་ཏེ་སྡུག་བསྔལ་ཆུང་བ་དང་། ངན་སོང་ལྟ་བུའི་སྡུག་བསྔལ་མྱོང་མི་དགོས་པ་ཡིན་དུས་སྐབས་ལ་ཡ་ད་སྐྱེ་བ་ཕྱི་མ་བདེ་འགྲོ་སྐྱེ་ཡག་གི་འབད་པ་བྱེད་ཡ་དེ་མེད་དུ་མི་རུང་བ་དུས་སུ་རེད། ད་དེ་ཡིས་འགྲོ་བ་གཉིས་ཀྱི་དུས་བསམ་པ་ཟེར་ཡ་དེ་དེ་ཙམ་གྱིས་འགྲིག་པ་བྱས། ད་ས་བཅད་གཉིས་པ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ཡ་དེ་རེད། ད་འཇིག་རྟེན་ཕྱི་མ་བདེ་བའི་ཐབས་དེ་ག་འདྲས་སེ་བསྟེན་དགོས་རེད་ཟེར་ན། ཐོག་མ་དེ་ད་ལྟ་ངས་ལུང་དྲངས་པ་ནང་བཞིན། དེ་ཡི་རྗེས་འཇུག་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བསྟེན་པ་བཟང་། ད་འཇིག་རྟེན་ཕྱི་མ་འདུལ་བའི་ཐབས་དང་པོ་དེ་བསྟན་པ་ལ་འཇུག་པའི་སྒོ། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་ཡང་རེད། འཇིག་རྟེན་ཕྱི་མ་འདུལ་བའི་ཐབས་ཀྱི་ཐོག་མ་དེ་ཡང་རེད། སྐྱབས་འགྲོ་ལ་བློ་སྦྱང་བ། སྐྱབས་འགྲོ་སྦྱང་བ། དེ་ནས་སྐྱབས་འགྲོ་སྦྱང་བའི་རྗེས་ལ་ཡང་ལེ་ལོ་ཐམས་ཅད་ཀྱི་རྩ་བ། ལེ་ལོ་ལས་ཡིད་ཆེས་དད་པ་བྱེད་པ། ད་དེ་གཉིས་པོ་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པས་ད་ལམ་གཙོ་བོ་ར་བ་དེ་རེད། ད་དེ་ལམ་གཙོ་བོ་དེ་ཡིན་པ་ཡིན་ཙང་ཐོག་མ་སྐྱབས་འགྲོ་སྦྱང་བའི་ཚུལ་དེ་མཁྱེན་དགོས་པ་རེད། ད་སྐྱབས་འགྲོ་སྦྱང་བའི་ཚུལ་དེ་ལ་ཞིབ་ཚགས་པོ་བྱས་ནས་ཞུས་པ་ཡིན་ན། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་བ། ཇི་ཙམ་སྐྱབས་སུ་སོང་བའི་ཚད། སྐྱབས་སུ་སོང་བའི་ཕན་ཡོན། སྐྱབས་སུ་སོང་བའི་བསླབ་བྱ། འོ་འདུག་སེ་བྱས་ནས། སྐྱབས་འགྲོ་བློ་སྦྱང་བ་ལ་ཡ་ས་བཅད་ལྔ་རེད། ད་དེའི་ཐོག་མ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ། སྐྱབས་འགྲོ་ཞེས་པ་དེ་རྒྱུ་ཁྱད་པར་བ་ཅིག་ལ་ལྟོས་པ་མ་གཏོགས་རྒྱུ་མེད་པ་ལ་ཡ་སྐྱབས་སུ་འགྲོ་ཡག་གི་དོན་དག་དེ་ཡོང་གི་མ་རེད་པ། དཔེར་ན་ང་རང་ཚོ་འཇིག་རྟེན་པའི་བྱ་བཞག་གི་ནང་ལོགས་ལ་དཀའ་ལས་ཅིག་འཕྲད་དུས་སྐབས་ལ་རོགས་པ་ཅིག་བཙལ་ག་འགྲོ་གི་རེད་མ་གཏོགས་དཀའ་ལས་མ་འཕྲད་པ་ཡིན་ན་རོགས་པ་བཙལ་ག་འགྲོ་གི་མ་རེད་པ། དེ་འདྲ་ཡིན་ཙང་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེ་ཐོག་མ་དེ་འཇིགས་པ་དེ་རེད། ད་གོང་དུ་ངན་སོང་གསུམ་གྱི་སྡུག་བསྔལ་བཤད་ནས་དེ་ལ་འཇིགས་པའི་འཇིགས་པ་ཅིག་ད་རང་བཞིན་གྱིས་སླེབས་ཀྱི་རེད་པ། ངན་སོང་གི་སྡུག་བསྔལ་ལ་ལྟོས་པའི་འཇིགས་པ་དེ་སླེབས་པའི་སྐབས་ལ་ཡ། དེ་འདྲ་བའི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་ཡོད་མེད་རྩད་བཅད་པའི་སྐབས་ལ། ད་ཆོས་དཀོན་མཆོག་ལ་ཡོད་པ། ད་ཁོས་ཆོས་དཀོན་མཆོག་རྒྱུད་ལ་སྐྱེད་པར་བྱེད་པ་ལ་ཆོས་སྟོན་པ་པོའི་སངས་རྒྱས་དང་། ཆོས་སྒྲུབ་པའི་ཟླ་གྲོགས་དགེ་འདུན། དེ་ལ་བརྟེན་དགོས་ཡོད་པ། ད་ཤེས་པའི་སྐབས་ལ་ཡ། གཉིས་པ་དེ་ཡིད་ཆེས་དེ་རེད། དེ་ལས་སྐྱོབ་པའི་ནུས་པ། དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས། ད་དེ་གཉིས་པོ་དེ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེ་གཉིས་པོ་དེ་མེད་པ་ཡིན་ན། སྐྱབས་འགྲོ་ཡོང་ཡག་ཁོ་རང་ཡོད་མ་རེད། ཚད་དང་ལྡན་པའི་སྐྱབས་འགྲོ་ཞིག་ཡོང་བ་ལ་ཡ། སྐྱབས་འགྲོའི་རྒྱུ་གཉིས་པོ་དེ་མེད་དུ་མི་རུང་བ་རེད། ངེས་པར་ཚང་དགོས་ཡ་རེད། ད་རྒྱུ་དང་པོ་དེ་འཇིགས་པ་དེ་རེད། ད་སྤྱིར་བཏང་སྐྱབས་འགྲོ་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ནས། སྐྱབས་འགྲོ་ཁོ་རང་གི་རིམ་པའི་ནང་ལོགས་ལས་སྐྱེས་བུ་གསུམ་གྱི་རིམ་པ་ཕྱེ་ཡ་ཡོད་རེད། ད་སྐྱབས་འགྲོ་ཁོ་རང་གི་སྐྱེས་བུ་གསུམ་གྱི་རིམ་པ་ཕྱེ་དུས་ག་རེ་ག་རེ་ཐོག་ནས་ཕྱེ་གི་ཡོད་རེད་ཟེར་ན། འཇིགས་པའི་ཐོག་ནས་ཕྱེ་ཡ་རེད། སྐྱབས་འགྲོའི་རྒྱུ་འཇིགས་པ་དེ་ངན་སོང་གི་སྡུག་བསྔལ་ཙམ་ལ་འཇིགས་ནས་དེ་ལས་སྐྱོབ་པའི་ཆེད་དུ་སྐྱབས་སུ་འགྲོ་བ་ཡིན་ཙང་། དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ་ཟེར་ལབ་དགོས་པ་རེད། ད་འཁོར་བའི་སྡུག་བསྔལ་ལ་འཇིགས་ནས་འཁོར་བ་ལས་ཐར་བའི་ཆེད་དུ་སྐྱབས་སུ་ཕྱིན་པ་ཡིན་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་ཟེར་བྱ་དགོས་པ་རེད། ད་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་སེམས་ཅན་ཐམས་ཅད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་རྣམ་པ་ཐམས་ཅད་པའི་གོ་འཕང་ལ་འགོད་དགོས་ཀྱི་འདུག་བསམ་པས། ད་སྒྲིབ་པ་གཉིས་ཀ་ལོག་ལ་འཇིགས་པའི་བསམ་པས་དེ་ཡང་སེམས་ཅན་ཐམས་ཅད་ལ་ཁྱབ་པའི་བློས་ད་སྐྱབས་འགྲོ་བྱས་པ་ཡིན་ན་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ཡ་དེ་འདུག་ཟེར་ནས་བྱ་དགོས་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་ཐོག་མ་རང་གི་རྒྱུད་ལ་ངན་སོང་གི་སྡུག་བསྔལ་ལ་སོགས་པ་བསམ་ནས་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་བྱས་ཏེ་ཞིབ་ཚགས་པོ་བྱས་བསམ་བྱས། དེ་ལ་འཇིགས་པའི་འཇིགས་པ་ཞིག་བློ་ལ་སྐྱེ་བ་བྱས། ད་འཇིགས་པ་དེ་སྐྱེས་སོང་ན། ད་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པ་ཡིད་ཆེས་དགོས་རེད། དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཚུལ་དེ་ད་ལྟ་ང་རང་ཚོ་ལས་དང་པོ་བ་གིས་མང་ཆེ་བ་ཅིག་ཤིན་ཏུ་ལྐོག་གྱུར་ཆགས་ཀྱི་ཡིན་ཙང་། སངས་རྒྱས་ཀྱི་ལུང་ལ་བརྟེན་རྒྱུ་རེད། དེ་བཞིན་གཤེགས་པའི་ལུང་ནས། ད་འཇིགས་པ་དེ་ཚོ་དེ་ག་རེ་བྱས་ནས་སྐྱོབ་ཐུབ་ཀྱི་རེད་ཟེར་ན། ལས་འབྲས་བླང་དོར་ཚུལ་བཞིན་དུ་སྲུང་བ་ལ་བརྟེན་ནས་སྐྱོབ་ཐུབ་ཀྱི་རེད་ཟེར་ནས་གསུངས་པ་ཡིན་ཙང་། ད་དེ་འདྲ་བའི་ལས་འབྲས་བླང་དོར་སྲུང་བའི་ལམ་གཙོ་བོ་ར་བ་དེ། ཆོས་དཀོན་མཆོག་ལ་བརྟེན་ནས་རང་གི་རྒྱུད་ལ་སྡིག་པ་སྤངས་པའི་སྤངས་པ་དང་། དགེ་བ་ཉམས་སུ་བླངས་པའི་ལམ། དེ་བྱས་དེ་གཉིས་པོ་དེ་རང་གི་རྒྱུད་ལ་སྐྱེ་བ་ཡིན་ན། ཨ་ནི་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་འདུག་སྙམ་པའི་ཡིད་ཆེས་དེ་དགོས་རེད། ད་དེ་འདྲ་བའི་ཡིད་ཆེས་བྱུང་བ་ཡིན་ན་སྐྱབས་འགྲོའི་རྒྱུ་གཉིས་པོ་དེ་ཚང་བ་རེད། ད་སྐྱབས་འགྲོའི་རྒྱུ་གཉིས་ཚང་བའི་རྗེས་ལ་ཡ། ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ཡ་དེ་རེད། ད་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ཡ་དེ་སྐྱབས་གནས་དཀོན་མཆོག་གསུམ་ངོས་བཟུང་དགོས་རེད། ད་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡ་ནམ་རྒྱུན་ང་ཚོའི་ཁ་ནས་ལབ་དུས་སྐབས་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་ལབ་མ་ཤེས་པ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་དེ། སངས་རྒྱས་དཀོན་མཆོག་ཟེར་ཡ་དེ་ག་འདྲས་ཅིག་ཡིན་པ་དང་། ཆོས་དཀོན་མཆོག་ཟེར་ཡ་དེ་ག་འདྲས་ཅིག་ཡིན་པ། དགེ་འདུན་དཀོན་མཆོག་དེ་ག་འདྲས་ཅིག་ངོས་བཟུང་དགོས་ཡོད་པ། དེ་ཡི་ལམ་རིམ་ལ་སོགས་པའི་གཞུང་ལ་ཐོས་བསམ་མ་བྱས་པ་ཡིན་ན་ངོས་ཟིན་དཀའ་བོ་རེད། མང་ཆེ་བ་ཅིག་གིས་སངས་རྒྱས་ཟེར་དུས་སྐབས་ལ་ཡ་སངས་རྒྱས་བྱེ་བྲག་པ་མཆོག་གི་སྤྲུལ་སྐུ་མཛད་པ་བསྟན་མཁན་གྱི་ཤཱཀྱ་ཐུབ་པ་ལྟ་བུ་དང་གསེར་གཙུག་དང་འོད་སྲུང་ལ་སོགས་པ། མ་འོངས་པ་ལ་བྱོན་པར་འགྱུར་བའི་སངས་རྒྱས་བྱམས་པ་ལ་སོགས་པ་དེ་འདྲའི་ཅིག་ལ་ངོས་ཟིན་པ་མ་གཏོགས་སངས་རྒྱས་སྤྱི་ཡི་ངོ་བོ་དེ་ངོས་མི་ཟིན་པ་རེད། སངས་རྒྱས་བསྐལ་བཟང་རྣམ་འདྲེན་སྟོང་ལ་སོགས་པ་སངས་རྒྱས་བྱེ་བྲག་པ་དེ་ཚོ་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་བརྙེས་པའི་རྗེས་ལ་ཡ་མཉམ་པ་གསུམ་གྱིས་མཉམ་པ་ཟེར་ནས་ད་གཅིག་པ་རང་རེད། སངས་རྒྱས་ཐམས་ཅད་རྒྱུད་གཅིག་པ་ཡིན་ཟེར་ནས། སངས་རྒྱས་པའི་རྗེས་ལ་ཡང་རྒྱུད་ཐ་དད་ཀྱི་རྣམ་གཞག་ཡོད་པ་མ་རེད་གསུང་ཡ་དེ། མཁས་པ་མང་པོས་བཞེད་ཚུལ་རེད། དེ་ཕལ་ཆེར་ད་ག་རང་དངོས་ཀྱི་གནས་ཚུལ་དག་ཡིན་པ་རེད། སངས་རྒྱས་ཀྱི་མཁྱེན་པ་གློ་བུར་གྱི་དྲི་མ་དང་བྲལ་བའི། ཉོན་མོངས་དང་ཤེས་བྱའི་སྒྲིབ་པ་དང་བྲལ་བའི་མཁྱེན་པ་མཐར་ཐུག་དེའི་ནང་ལ་སླེབས་པའི་སྐབས་ལ་ཡང་མཁྱེན་པའི་ཡོན་ཏན་ཐམས་ཅད་གཅིག་ཏུ་འདྲིལ་བ་མ་གཏོགས། དེ་ལ་ཡང་གང་ཟག་བྱེ་བྲག་པ་ནང་བཞིན་སོ་སོ་དབྱེ་བ་ཕྱེ་ཡ་ཅིག་མེད་པ་རེད་བ། སློབ་པ་ལམ་གྱི་གནས་སྐབས་སུ་རྒྱུད་ཐ་དད་པ་ཡོད་པ་རེད། དེ་ཡིན་ཙང་སངས་རྒྱས་སོ་སོའི་སློབ་པ་ལམ་གྱི་གནས་སྐབས་སུ་མ་བཙལ་བའི་སྐབས་ལ་ཡང་རྒྱུད་ཐ་དད་ཡོད་པ་དང་སྤྱོད་པ་ཐ་དད་ལ་བསླབ་པ་ཚོ་བཙལ་ཡ་རེད། ཨ་ནི་སངས་རྒྱས་གོ་འཕང་བརྙེས་པའི་རྗེས་ལ་ཡང་གང་ག་གཅིག་པ་རེད་ཅེས་རེད། དེ་འདྲ་ཡིན་ཙང་སངས་རྒྱས་ཟེར་ཡ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། ཉོན་མོངས་པ་ཟེར་ཡ་དེ་བློ་མ་རུང་བར་བྱེད་པའི་ཀུན་རྟོག་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་བློ་མ་རུང་བར་བྱེད་པའི་ཀུན་རྟོག་དེའི་བཞག་པའི་བག་ཆགས་དང་ས་བོན་ཕྲ་མོ་དང་བཅས་པ། ཤེས་བྱའི་གནས་ལ་ད་བློ་དང་ཤེས་བྱའི་བར་ལ་ཡ། སྒྲིབ་མཁན་གྱི་སྒྲིབ་པ་དེ་ལ་ཡ་ཤེས་སྒྲིབ་ཟེར་ལབ་དགོས་རེད། བྱས་ཙང་དེ་བག་ཆགས་བཅས་པ་སྤང་འགྲོ་དུས་སྐབས་ལ་ཡ། ཡུལ་ཆོས་ཐམས་ཅད་དང་ཡུལ་ཅན་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་རྣམ་མཁྱེན་གཉིས་པོ་དེ་བར་ལ་ཡ་སྒྲིབ་པའི་ཆ་ཤས་གང་ཡང་མེད་པ་ཆགས་འགྲོ་དུས་སྐབས་ལ། ཨ་ནི་ཆོས་ཐམས་ཅད་དུས་ཐམས་ཅད་དུ་མཉམ་གཞག་ལས་མ་གཡོས་བཞིན་དུ་མངོན་སུམ་དུ་གཟིགས་པའི་ཡེ་ཤེས་མཐར་ཐུག་པ། དེ་ལ་ཡང་ཡེ་ཤེས་ཆོས་སྐུ་ཟེར་ལབ་དགོས་རེད་བ། ད་སངས་རྒྱས་ཀྱི་སེམས་གསལ་རིག་གི་སྟེང་གི་ཆོས་ཉིད་སྟོང་པ་ཉིད་དེ་ངོ་བོ་ཉིད་སྐུ་བྱས། ད་ངོ་བོ་ཉིད་སྐུ་དེ་སློབ་ལམ་གྱི་གནས་སྐབས་ནས་ཡོད་པའི་དྲི་མ་དྲི་བཅས་སེམས་ཀྱི་ཆོས་ཉིད་དེ་རེད། དྲི་བཅས་སེམས་ཀྱི་ཆོས་ཉིད་དེ་དྲི་མེད་སེམས་ཀྱི་ཆོས་ཉིད་ལ་ཆགས་འགྲོ་དུས་སྐབས་ལ་ཡ། རང་བཞིན་གནས་རིགས་སམ། ཁམས་བདེ་བར་གཤེགས་པའི་སྙིང་པོ་ནས་ངོ་བོ་ཉིད་སྐུའི་ངོ་བོ་ལ་གནས་འགྱུར་རེད། ད་ག་ནང་བཞིན། སངས་རྒྱས་སེམས་ཅན་གྱི་རྒྱུད་ཀྱི་སེམས་ཀྱི་གསལ་རིག་གི་ཆ་དེ། གློ་བུར་གྱི་དྲི་མ་སྤངས་པ་དང་ཆབས་ཅིག་ཏུ། དེ་ཡེ་ཤེས་ཆོས་ཀྱི་སྐུའི་ངོ་བོ་ལ་གནས་འགྱུར་རེད། བྱས་ཙང་དེ་ལྟ་བུའི་དྲི་མེད་སེམས་ཀྱི་ཆོས་ཉིད་ཀྱི་ངོ་བོ་ཉིད་སྐུ་དང་། ཤེས་བྱའི་སྒྲིབ་པ་དང་བྲལ་བའི་ཆོས་ཐམས་ཅད་མངོན་སུམ་གཟིགས་པའི་ཡེ་ཤེས་དེ་ཡེ་ཤེས་ཆོས་ཀྱི་སྐུ་ཟེར་ནས། ད་སངས་རྒྱས་ཀྱི་ཆོས་སྐུ་ཟེར་ཡ་དེ་རེད། ད་ཆོས་སྐུ་བརྙེས་པ་ཅིག་ལ་ཡ་སངས་རྒྱས་ཟེར་ལབ་དགོས་རེད། ད་དེ་འདྲ་བའི་ཆོས་སྐུ་བརྙེས་པ་དང་ཆབས་ཅིག་ཏུ། འོག་མིན་སྟུག་པོ་བཀོད་པའི་ཞིང་ལ། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་ལོངས་སྐུའི་རྣམ་པ་ཅན་ཅིག་ཡོད་རེད། ད་དེ་ལ་ཡང་ལོངས་སྐུ་ཟེར་ལབ་དགོས་རེད། ད་དེ་ལས་སྤྲུལ་པའི་མཆོག་གི་སྤྲུལ་སྐུ་གཙོ་བོར་གྱུར་པའི་སྐྱེ་བ་སྤྲུལ་སྐུ་དང་བཟོ་ཡི་སྤྲུལ་སྐུ་ལ་སོགས་པ་སྤྲུལ་པ་རྣམས་འདྲ་སྣ་ཚོགས། ཐ་ན་བྱ་དང་རི་དྭགས་ཆུ་དང་ཟམ་པ་ཡན་ཆད་ནས་སངས་རྒྱས་ཀྱིས་སྤྲུལ་ཐུབ་དགོས་རེད། འོ་དེ་ལྟ་བུ་ལ་སྤྲུལ་པའི་སྐུ་ཟེར། དེ་འདྲ་བའི་སྐུ་གསུམ་གྱི་བདག་ཉིད་ཅན་གྱི་གང་ཟག་སྒྲིབ་པ་ཐམས་ཅད་ལས་འདས་པ། དེ་འདྲའི་ཅིག་ལ་ཡང་སངས། སངས་ཞེས་པ་དེ་ཉོན་མོངས་པའི་སྒྲིབ་པ་དང་། ཤེས་བྱའི་སྒྲིབ་པ་གཉིས་ཆ་དག་པ་ཡིན་ཙང་། དག་པ་དང་སངས་པ་དེ་ཚོ་གཅིག་པ་རེད་ཅིག་རེད། དྲི་མ་སངས་ཟེར་དྲི་མ་དག་ཟེར་ད་གཅིག་པ་རེད་ཅིག་ དེ་ཡིན་ཙང་དེ་ལྟ་བུ་དེ་ལ་སངས། ད་དེའི་ཤེས་བྱའི་སྒྲིབ་པ་ཡོངས་སུ་དག་འགྲོ་དུས་སྐབས་ལ་ཆོས་ཐམས་ཅད་མངོན་སུམ་དུ་གཟིགས་པའི་བློ་གྲོས་རྒྱས་པ་ཡིན་ཙང་རྒྱས་ཟེར། ད་སངས་རྒྱས་ཟེར་ཡ་དེ་གང་ལྟར་ཡོན་ཏན་ཐམས་ཅད་རྫོགས་པ་དང་སྐྱོན་ཐམས་ཅད་ཟད་པའི་རང་བཞིན་གཅིག་ལ་མ་གཏོགས། གང་ཟག་བྱེ་བྲག་པའི་ངོ་བོ་གཅིག་ལ་ཡ། གང་ཟག་བྱེ་བྲག་པའི་ངོ་བོ་ལ་ལྟ་རྒྱུ་ཡོད་མ་རེད་པས་ཟེར་ན། གང་ཟག་བྱེ་བྲག་པ་ཡོད་རེད། སངས་རྒྱས། གང་ཟག་བྱེ་བྲག་པའི་ངོ་བོར་ཅན་གྱི་སངས་རྒྱས་ཡོད་རེད་དེ། སྤྱིར་བཏང་སངས་རྒྱས་ཞེས་པའི་དོན་རབ་གཙོ་བོ་དེ། སྒྲིབ་པ་ཐམས་ཅད་སངས་པ་དང་ཡོན་ཏན་ཐམས་ཅད་རྒྱས་པ་གི་ཆ་ཤས་ཀྱི་ཆ་རབ་པོ་གཅིག་ལ་ཡ་ལབ་དགོས་པ་རེད། ག་རེ་ཟེར་ན་སྐུ་ཐུགས་ཟུང་དུ་འཇུག་པ། ད་སངས་རྒྱས་ཟེར་ཡ་དོན་དག་གཙོ་བོ་རབ་ཏུ་ག་རེ་ཟེར་ན། སྐུ་དང་ཐུགས་དང་གསུང་ཐ་དད་དུ་མེད་པ་བྱས་ནས་གང་ག་གཅིག་ཏུ་གྱུར་པ་དང་། ལྷག་པར་དུ་ཀུན་རྫོབ་པའི་ཆོས་དང་དོན་དམ་པའི་ཆོས་གཉིས་མཉམ་དུ་ཅིག་ཅར་དུ་གཟིགས་ཐུབ་པ། ཆོས་ཐམས་ཅད་གཟིགས་ཟེར་ཡ་དེ། ཤེས་བྱའི་གནས་ཡོངས་སུ་རྫོགས་པ་ལ་གཟིགས་པའི་གཟིགས་པ་དེ་ས་བཅུ་པ་ནས་ཧ་ལམ་ཐོབ་ཀྱི་ཡོད་རེད་གསུངས་འདུག་ཡིན་ནའི་ས་བཅུའི་བྱང་ཆུབ་སེམས་དཔའི་ཆོས་ཐམས་ཅད་གཟིགས་ཚུལ་དང་སངས་རྒྱས་ཀྱི་ཆོས་ཐམས་ཅད་གཟིགས་ཚུལ་གཉིས་ཀྱི་བར་ལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱིས་ཀུན་རྫོབ་དང་དོན་དམ་པའི་ཆོས་གཉིས་ཆ་ལ་ཅིག་ཅར་དུ་གཟིགས་པ་རེད། ད་ག་ནང་བཞིན། མཉམ་བཞག་དང་རྗེས་ཐོབ་ཀྱི་དབྱེ་བ་མེད་པ་བྱས་ནས། བདེན་གཉིས་ཅིག་ཅར་དུ་གཟིགས་པ་མ་ཟད། བདེན་གཉིས་ཅིག་ཅར་དུ་གཟིགས་པའི་བློ་དེ་མཉམ་བཞག་དང་རྗེས་ཐོབ་གཉིས་ཀའི་རང་བཞིན་ལ། ད་དེ་ཡིན་གྱི་རེད་པ། ཀུན་རྫོབ་ཀྱི་ཆོས་གཟིགས་པ་ཡིན་ཙང་རྗེས་ཐོབ་ཀྱི་ངོ་བོ། དོན་དམ་པའི་ཆོས་ལ་གཉིས་སྣང་དང་བྲལ་བ་ཡིན་ཙང་མཉམ་བཞག་གི་ངོ་བོ། མཉམ་རྗེས་རོ་གཅིག་པ། བདེན་གཉིས་ཅིག་ཅར་དུ་གཟིགས་པ། ད་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་གཟིགས་ཚུལ། རྣམ་པ་ཅན་ཡེ་ཤེས་ཀྱི་ཆོས་ཐམས་ཅད་གཟིགས་ཚུལ། སློབ་པ་ལམ་གྱི་གནས་སྐབས་ལས་མི་འདྲ་བའི་ཁྱད་པར་རོ། ད་དེ་འདྲ་རེ་ཞིག་རེད། དེ་ལྟ་བུ་བྱས་ན་སངས་རྒྱས་ཟེར་ལབ་དགོས་རེད། ད་ཆོས་ཟེར་ཡ་དེ། བསྡུ་ན་རྣམ་པ་གཉིས་རེད། ལུང་གི་ཆོས་དང་རྟོགས་པའི་ཆོས། རྟོགས་པའི་ཆོས་དེ་ད་དོན་དམ་པའི་ཆོསའམ་དོན་དམ་པའི་སྐྱབས་དེ་རེད། དེ་ལ་ཡང་ལམ་གྱི་བདེན་པ་དང་འགོག་པའི་བདེན་པ་ཟེར་ནས། ཡང་མིན་ན་སྤངས་རྟོགས་ཀྱི་ཡོན་ཏན་གཉིས་ཟེར་ནས་འདུག་བྱས་ནས་ལབ་ན་འགྲིག་པ་རེད། ལམ་གྱི་བདེན་པ་ཟེར་ཡ་དེ་ཕྱིན་པའི་ངོ་བོར་གྱུར་པའི། ད་སློབ་པ་ལམ་གྱི་གནས་སྐབས་སུ་ཡིན་ན། ལམ་གྱི་བདེན་པ་ཟེར་ཡ་དེ། སྤང་བྱ་གང་ཡང་རུང་བའི་དངོས་གཉེན་བྱེད་པ་ཅིག་ལ་ཡ་ལམ་གྱི་བདེན་པ་ཟེར་ལབ་དགོས་རེད། ད་སངས་རྒྱས་ཀྱི་ས་ལ་སྤང་བྱ་ཐམས་ཅད་སྤངས་ཟིན་པ་ཡིན་ཙང་། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་རྣམ་པ་ཅན་པའི་ཡེ་ཤེས་ཁོ་རང་ལམ་གྱི་བདེན་པ་རེད་མ་གཏོགས། དེ་གའི་གཉིས་པ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ད་འགོག་པ་ཟེར་ཡ་དེ་སྤང་བྱ་སྤངས་པའི་བྲལ་བ་དེ་རེད། སངས་རྒྱས་ཀྱི་རྒྱུད་ཀྱི་མི་གནས་པའི་མྱང་འདས། སངས་རྒྱས་ཀྱི་རྒྱུད་མི་གནས་པའི་མྱང་འདས་ཟེར་དུས་ཉོན་མོངས་ཤེས་བྱའི་སྒྲིབ་པ་སྤངས་པའི་བྲལ་བའམ་སྤངས་པ་དེ་ལ་ཡ་སངས་རྒྱས་ཀྱི་ཐུགས་རྒྱུད་འགོག་བདེན་ཞེས་བྱས། དེ་ནས་སློབ་པ་ལམ་གྱི་གནས་སྐབས་ལ་ཡོད་པ་ཡིན་ན། མཐོང་ལམ་ཡན་ཆད་ནས་རང་རང་སོ་སོའི་རྒྱུད་ལ་ཡ་རང་གི་ངོ་སྐལ་གྱི་སྤང་བྱ་སྤངས་པས། དཔེར་ན་མཐོང་ལམ་རྣམ་གྲོལ་ལམ་ལྟ་བུར་ཆ་བཞག་པ་ཡིན་ན། མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་སྤངས་པ་དེ་འགོག་པའི་ཆོས་དེ་རེད། དེ་ནས་རིམ་པར་བསླབ་བཞིན་པའི་མཐོང་ལམ་ནས་སྒོམ་ལམ་དུ་འཕོ་བར་འགྱུར་བའི་མཉམ་བཞག་དེ་རྗེས་ཐོབ་ག་རེ་ཡིན་པ་ཡིན་ནའི་དེ་ལམ་གྱི་བདེན་པ་དེ་རེད། ཤེས་པའི་ཆ་དེ་ལམ་གྱི་བདེན་པ་དེ་བྱས། བྲལ་བའི་ཆ་དེ་འགོག་པའི་བདེན་པ་དེ་བྱས། ད་དེ་གཉིས་པོ་དེ་ལ་ཆོས་དཀོན་མཆོག་ཟེར་ལབ་དགོས་རེད། ད་དེ་ལྟ་བུའི་དོན་དེ་བྱས་ཏེ་སྟོན་པའི་སངས་རྒྱས་ཀྱི་གསུང་དང་མཁས་པས་བརྩམས་པའི་བསྟན་བཅོས་ལ་སོགས་པ་བྱས་ཏེ་ལུང་གི་ཆོས་ཟེར་གྱི་རེད། ལུང་གི་ཆོས་དེ་དོན་དམ་པའི་ཆོས་དཀོན་མཆོག་མིན་པ་ཡིན་ན་ཡང་། ཆོས་དཀོན་མཆོག་སྟོན་པའི་གཞུང་ཡིན་ཙང་དེ་ལ་ཡང་། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། གསུངས་དུས་སྐབས་ལ་སྟོན་པའི་དམ་ཆོས་ནང་ལ་བཞག་པ་རེད། སྐྱབས་ཡུལ་གྱི་ནང་ལ་སླེབས་ཀྱི་རེད། ལུང་གི་ཆོས། ཆོས་དཀོན་མཆོག་ངོ་ལ་བལྟ་དགོས་རེད་མ་གཏོགས་དེ་ཟུར་དུ་བྱས་ཡོད་མ་རེད། འོ་དེ་ལྟ་བུ་དེ་ཆོས་དཀོན་མཆོག་བྱས། ད་དགེ་འདུན་ཞེས་པ་དེ་འཕགས་པའི་གང་ཟག་ལ་ལབ་དགོས་རེད། མཐོང་ལམ་ཐོབ་ནས་མཐོང་ལམ་ཟེར་ཡ་དེ། ད་ཐལ་འགྱུར་ལུགས་རང་བཞིན་ཅན་ནང་བཞིན་ཅན་བཤད་པ་ཡིན་ན། ཆོས་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་ཡང་མཐོང་ལམ་ཟེར་གྱི་རེད། ད་དེ་ཡན་ཆད་ལ་འཕགས་པའི་གང་ཟག་སྟོང་ཉིད་མངོན་སུམ་རྟོགས་པའི་རྗེས་ལ་ཡང་མཐོང་སྤང་ཀུན་སྦྱོར་གསུམ་ཐོག་མ་ སྤང་འགྲོ་གི་ཡོད་རེད། དེ་སྤངས་པ་དང་ཆབས་ཅིག་ཏུ་འཕགས་པའི་གོ་འཕང་ཐོབ་པ་རེད། དེ་ཡིན་ཙང་དེ་ལྟ་བུ་དེ་ལ་ཡ་དགེ་འདུན་དཀོན་མཆོག་མཐོང་ལམ་རྣམ་གྲོལ་ལམ་ནས་བཟུང་སྟེ་རྒྱུན་མཐའི་བར་ཆད་མེད་ལམ་གྱི་བར་དུ་སློབ་པའི་དགེ་འདུན་དཀོན་མཆོག་དེ་ནས་སངས་རྒྱས་སར་སླེབས་སོང་ན་མི་སློབ་པའི་དགེ་འདུན་དཀོན་མཆོག་འོ་འདུག་བྱས་ནས་དེ་ལྟ་བུ་དེ་ལ་དགེ་འདུན་དཀོན་མཆོག་ཟེར། ད་དགེ་འདུན་དཀོན་མཆོག་དེ་འཕགས་པའི་གང་ཟག་རྐྱང་པ་ལ་ངེས་པ་རེད་པས་ཟེར་ན། དགེ་སློང་གི་དགེ་འདུན་དང་དགེ་སློང་མ་ཡི་དགེ་འདུན་ལབ་དུས་སྐབས་ལ། དགེ་སློང་གི་སྡོམ་པ་སྐྱོན་མེད་པར་ཡོད་པའི་དགེ་སློང་བཞི་ཚོགས་པ་ཡིན་ན། དེ་ལ་ཡང་དགེ་སློང་གི་དགེ་འདུན་ཞེས་པའི་མཚན་ཐོབ་པ་རེད། དེ་ནང་བཞིན་དགེ་སློང་མ་ལ་ཡང་། དེ་ལྟ་བུའི་དགེ་སློང་དགེ་འདུན་དང་དགེ་སློང་མ་ཡི་དགེ་འདུན་དེ་འཕགས་པའི་གང་ཟག་མིན་པ་ཡིན་ན་ཡང་སོ་སོ་སྐྱེ་བོ་ཡིན་པ་ཡིན་ན་ཡང་། དེ་དགེ་འདུན་དཀོན་མཆོག་གི་གྲལ་དུ་ཚུད་པ་རེད། གྲལ་དུ་ཚུད་པ་སོགས་དགེ་འདུན་དཀོན་མཆོག་རེད། ད་དུང་ཚིག་སྐྱོན་མ་བལྟས་པ་ཞིག་ལབ་པ་ཡིན་ན་དེ་དགེ་འདུན་དཀོན་མཆོག་བྱེད། སོ་སྐྱེའི་དགེ་འདུན་གྲངས་ཚང་བ་དགེ་འདུན་གྱི་བྱ་བ་བྱེད་ནུས་པ། ད་གྲངས་ཚང་བ་ཚོའི་བར་ལ་བཞི་ལ་གྲངས་ཚང་བ་ལ་ཡ་དགེ་འདུན་ཟེར་ལབ་དགོས་པ་རེད། འོ་འདུག་བྱས་ན་ད་སྐྱབས་གསུམ་ངོས་ཟིན་པ་བྱེད། ད་དེའི་ནང་ནས་ཡང་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་རྒྱུ་སྐྱབས་ཀྱི་ངོ་བོ་དང་འབྲས་སྐྱབས་ཀྱི་ངོ་བོ་གཉིས་སུ་དབྱེ་བ་ཕྱེ་དགོས་རེད། རྒྱུ་སྐྱབས་ཟེར་ཡ་དེ་ད་ལྟ་ང་ཚོའི་མཇལ་ཡ་ཡོད་པའི་སངས་རྒྱས་དེ་ཚོ་དང་། ང་ཚོས་གསོལ་བ་བཏབ་པའི་ཡུལ་དུ་གྱུར་པའི་སངས་རྒྱས་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པའི་གང་ཟག་ཚོའི་རྒྱུད་ལ་ཡོད་པའི་ལམ་བདེན་དང་འགོག་བདེན། དེ་ནས་ད་ག་ནང་བཞིན་དགེ་འདུན་བཞི་གྲལ་ཡན་ཆད་ལ་ཡ་ང་རང་ཚོས་ཕར་གསོལ་བ་བཏབ་དང་རང་ལས་རྒྱུད་ཐ་དད་པའི་དགེ་འདུན་གྱི་ཚོགས་འདི་བྱས་ཏེ་རྒྱུ་ཡི་སྐྱབས་གནས་ཟེར་ལབ་ཀྱི་རེད། རྒྱུ་ཡི་སྐྱབས་གནས་ཟེར་ལབ་དགོས་པ་ག་རེ་རེད་ཟེར་ན། རང་ཉིད་སྐྱོབ་པའི་ཆེད་དུ་ལམ་སྟོན་པ་པོའམ་རང་ཉིད་སྐྱོབ་པའི་ཆེད་དུ་ཡིན་ཙང་དེ་རྒྱུ་ཡི་སྐྱབས་གནས། ད་འབྲས་སྐྱབས་ཟེར་ཡ་དེ་རང་གི་ཐོབ་བྱར་གྱུར་པའི་འཕགས་པའི་ལམ། རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་། རང་གི་ཐོབ་བྱར་གྱུར་པའི་སྤངས་རྟོགས་ཀྱི་ཡོན་ཏན། འོ་དེ་བྱས་ཏེ་འབྲས་བུའི་སྐྱབས། ད་དེ་སྐྱབས་དངོས་འདི་རང་རེད། རང་ལ་དངོས་གནས་སྐྱབས་དངོས་དེ་ག་རེ་རེད་ཟེར་ན། སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡོད་པའི་ལམ་གྱི་བདེན་པས་ང་རང་ཚོའི་རྒྱུད་ཀྱི་ཉོན་མོངས་པའི་གཉེན་པོ་བྱེད་ཀྱི་མ་རེད། ང་རང་ཚོའི་རྒྱུད་ཀྱི་ཉོན་མོངས་པའི་དངོས་པོ་གཉེན་པོ་བྱས་ནས་ཉོན་མོངས་སྤོང་བར་བྱེད་ཡ་དེ་རང་གི་རྒྱུད་ལ་སྐྱེ་བར་འགྱུར་བའི་ལམ་གྱི་བདེན་པ་དེ་རེད། རང་གི་རྒྱུད་ལ་སྐྱེ་བར་འགྱུར་བའི་ལམ་གྱི་བདེན་པ་དེ། ད་དངོས་གནས་དྲང་གནས་ཀྱི་སྐྱོབ་མཁན་གང་ཟག་དེ་སྐྱོབ་མཁན་གྱི་སྐྱབས་དེ་དེ་རེད། དེ་ཡིན་ཙང་དེ་ལྟ་བུ་འབྲས་སྐྱབས་ཟེར་ཡ་དེ་ལ་ད་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་པོ་དེ་ངོས་ཟིན་པ་བྱས་ནས་སྐྱབས་སུ་འགྲོ་བའི་སྐབས་ལ་ཡ་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་ཀ་ལ་སྐྱབས་སུ་འགྲོ་གི་རེད། རྒྱུ་སྐྱབས་ལ་སྐྱབས་སུ་འགྲོ་ཚུལ་དེ་བློས་ལན་གཅིག་འཁེལ་བའི་སྒོ་ནས། རེ་འདུན་ཞུ་ཡ་དང་། འབྲས་སྐྱབས་ལ་སྐྱབས་བྱེད་ཚུལ་དེ་སྐྱོབ་ནུས་པ་ཡིད་ཆེས་དང་བཅས་ཏེ་རང་གིས་ཐོབ་པར་བྱ་བའི་དམ་བཅའ་རྙེད་ཐབས་བྱས། འོ་འདུག་སེ་སྐྱབས་སུ་འགྲོ་ཚུལ་འདུག་སེ་རེད། ད་དེ་བྱས་ཏེ་སྐྱབས་སུ་ཡོད་པའི་རྒྱུ་མཚན། ལྷག་པར་དུ་སངས་རྒྱས་དེ་སྐྱབས་སྟོན་པ་པོ་ཡིན་ཙང་། སངས་རྒྱས་ལ་སྐྱབས་སུ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་འཇིགས་པ་ཐམས་ཅད་ལས་སྒྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར་ནས་རྒྱུ་མཚན་དེ་བྱས་ཏེ་དྲངས་པ་རེད། གཞན་འཇིགས་པ་ལས་སྐྱོབ་པ་ལ་ཡང་རང་འཇིགས་པ་ལས་གྲོལ་བ་ཅིག་མེད་པ་ཡིན་ན་ཐུབ་ཀྱི་མ་རེད་པ། ཆུ་ནང་ལ་ཁྱེར་འགྲོ་མཁན་ཅིག་སྐྱོབ་དགོས་བྱུང་ན། སྐྱོབ་མཁན་དེ་ཆུའི་ཕྱི་ལོགས་ལ་ཡོད་པ་ཞིག་དང་ཆུས་ཁྱེར་མེད་དེ་མ་ཁྱེར་བ་ཞིག་དགོས་ཀྱི་རེད་པ། འོ་དེ་ནང་བཞིན་སངས་རྒྱས་དེ་རང་འཇིགས་པ་ཐམས་ཅད་ལས་གྲོལ་བ། རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་གཞན་སྐྱོབ་པའི་ཐབས་ལ་མཁས་པ་ཅིག་མེད་ན་ཕན་ཐོགས་གང་ཡང་ཡོད་མ་རེད་པ། བྱས་ཙང་གཞན་ལས་འཇིགས་པ་ཐམས་ཅད་ལས་སྐྱོབ་པའི་ཐབས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སུ་དང་སུ་ལ་སྣོད་ག་འདྲ་ཅིག་ལ་སྣོད་ག་འདྲ་ཅིག་ལ་ཆོས་ག་འདྲ་ཅིག་བསྟན་དགོས་ཡོད་པ་བཅས་ཏེ་ཕྱིན་པ་དེ་ལ་ཡང་གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ་མཁས་པ་ཟེར་ཏེ། ད་གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ་མཁས་པ་ཡིན་ན་ཡང་། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཅིག་མེད་ན། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཅིག་མེད་ན། སྐྱོབ་པའི་དོན་མཛད་ཀྱི་མ་རེད་པ། སྐབས་རེ་མཛད་པ་སྲིད་པ་རེད། སྐབས་རེ་མི་མཛད་པ་སྲིད་པ་རེད། དེ་འདྲ་ཡིན་ཙང་། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ཡ་དེ། ཐུགས་རྗེ་ཆེན་པོའི་གཞན་དབང་དུ་སོང་བ་དེ་སྐྱབས་སུ་ཡོད་པའི་རྒྱུ་མཚན་གཅིག་རེད། ཕན་བཏགས་མ་བཏགས་ཐམས་ཅད་དོན་མཛད་པ། འཇིག་རྟེན་པའི་ལྷ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། ཕར་གསོལ་ཁ་བཏང་མཁན་དང་འཕྲིན་བཅོལ་བྱེད་མཁན་ཚོ་ལ་ཡར་རོགས་བྱེད་པ་མ་གཏོགས་ཕར་ཕན་མ་བཏགས་མཁན་རོགས་མི་བྱེད་པའི་སྲོལ་རེད་པ། དེ་འདྲ་ཡོད་རེད་པ། ད་སངས་རྒྱས་དེ་འདྲ་མ་ཡིན་པ། སངས་རྒྱས་ལ་སྐྱབས་སུ་འགྲོ་མཁན་སྐྱབས་སུ་མི་འགྲོ་མཁན། སངས་རྒྱས་ལ་དད་པ་ཡོད་མཁན་དད་པ་མེད་མཁན། སངས་རྒྱས་ལ་ཡང་བསྔགས་པ་བརྗོད་མཁན་བསྔགས་པ་མི་བརྗོད་མཁན་སྐྱོན་བརྗོད་བྱེད་མཁན་ག་འདྲ་ཡིན་པ་ཡིན་ན་ཡང་། འདུལ་བའི་དུས་ལ་བབ་ནས་གདུལ་བྱ་ཁོ་རང་གི་རྒྱུད་ལ་སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་ལས་ཀྱི་ནུས་པ་ཅིག་སྨིན་པ་ཡིན་ན། སངས་རྒྱས་ཀྱི་ཕྲིན་ལས་ད་འཇུག་ཤག་ཤག་ཡིན་པ་རེད། དེ་ནི་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་དེ་བཞི་པོ་དེ་སངས་རྒྱས་སྐྱབས་སུ་ཡོད་པའི་རྒྱུ་མཚན་དེ་རེད། ད་ག་ནང་བཞིན་ཆོས་དེ་རང་རང་གི་ངོ་སྐལ་གྱི་སྤང་བྱ་སྤང་ནུས་པ་དེ་བཤད་མ་དགོས་པ་རེད། ད་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་བྱས་ནས་སྐྱབས་སུ་སོང་ནས། ད་སྐྱབས་འགྲོའི་ལམ་ཉམས་ལེན་བྱེད་མཁན་དེ་ཚོ་ལ་ཡང་མིག་དཔེ་ལྟ་ཡུལ་དང་ལམ་སྟོན་པ་དང་སེམས་ཤུགས་སྐྱེད་མཁན་དང་གྲོགས་ཀྱི་ཚུལ་དུ་ཆགས་དགོས་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་དཀོན་མཆོག་གསུམ་པོ་དེ་སྐྱབས་གནས་གསུམ་དུ་གྲངས་ངེས་པ་ཟེར་དུས་སྐབས་ལ། དེ་ལས་མང་ན་མི་དགོས། ཉུང་ན་མི་འདུས་པ་ཅིག་རེད། ད་དེ་སྐྱབས་སུ་བསྟེན་ཚུལ་དེ་སྐྱབས་སྟངས་དེ་ག་འདྲ་ཞིག་རེད་ཟེར་ན། སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ནས་སྐྱབས་བྱེད་ཚུལ་དེ་རེད། སངས་རྒྱས་ཀྱི་སྐྱབས་ཚུལ་དེ་སྐྱབས་བསྟེན་ནས། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་ཐབས་འདི་དང་འདི་རེད་ཟེར་ནས་ལམ་བསྟན་ནས་འདི་རང་གིས་སྒྲུབ་པ་ལ་བརྟེན་ནས་སྐྱོབ་པ་ཡིན་ཙང་། དེ་མ་གཏོགས་སངས་རྒྱས་ཁོ་རང་གིས་ལམ་བསྟན་པ་ཙམ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། གསུངས་པའི་དོན་ག་རེ་རེད་ཟེར་ན། གདུལ་བྱ་སྐྱོབ་པའི་ཚུལ་དེ། ཆོས་ཉིད་ཀྱི་བདེན་པ་བླང་དོར་གྱི་གནས་བསྟན་ནས་སྐྱབས་དགོས་པ་རེད། དེ་ཡིན་ཙང་སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་ཡ་འདུག་སེ་རེད། ད་ཆོས་སྐྱབས་དངོས་ཟེར་ཡ་དེ། ད་དངོས་སུ་སྐྱབས་མཁན་དེ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་དངོས་སུ་སྐྱབས་མཁན་དེ། རང་གི་རྒྱུད་ལ་སྐྱེ་བར་འགྱུར་བའི་དགེ་བའི་བྱ་བའམ། ད་ལམ་ལ་སྦྱར་ནས་བཤད་པ་ཡིན་ན། སྤང་བྱ་གང་ཡང་རུང་བའི་གཉེན་པོ་བྱེད་མཁན་གྱི་ལམ་དེ། ད་དངོས་སུ་རང་རྒྱུད་ཀྱི་སྤང་བྱ་དེ་མེད་པ་བཟོས་ནས་རྒྱུད་ཚོད་མཐོ་རུ་བཏང་གི་ཡོད་པ་ཡིན་ཙང་ད་སྐྱབས་དངོས་དེ་རེད། ད་སྐྱབས་སྒྲུབ་པའི་ཟླ་གྲོགས་དེ་དགེ་འདུན་དཀོན་མཆོག་དེ་རེད། སྐྱབས་སྒྲུབ་པའི་ཟླ་གྲོགས་ག་འདྲས་ཡོང་བ་རེད་ཟེར་ན། དགེ་འདུན་དཀོན་མཆོག་འཕགས་པའི་གང་ཟག་ལ་ལྟོས་པ་ཡིན་ན། འཕགས་པའི་གང་ཟག་གི་བྱིན་རླབས་དང་། གནས་པའི་ཡུལ་དང་། དེའི་འཁྲིས་ལ་སླེབས་པ་ཙམ་གྱིས་རང་རྒྱུད་ཀྱི་ལུང་རྟོགས་ཀྱི་ཡོན་ཏན་གོང་འཕེལ་འགྲོ་ཡག་གི་རྐྱེན་བྱེད་ཐུབ་ཀྱི་རེད། སོ་སྐྱེའི་དགེ་འདུན་ལྟ་བུ་ལ་ཡིན་པ་ཡིན་ནའི། དགེ་འདུན་ལ་བརྟེན་ནས་ལམ་གྱི་གནད་རྟོགས་ཡག་དང་། ལམ་གྱི་གནད་མྱུར་དུ་འགྲོ་ཡག་དང་། དཀའ་ངལ་བྱུང་བའི་སྐབས་ལ་ཡང་སྐད་ཆ་དྲི་ཡག་ལ་སོགས་པ་དེ་འདྲའི་གི་ཐོག་ནས་སྐྱབས་སྒྲུབ་པའི་ཟླ་གྲོགས་བྱེད་སྟངས་འདུག་སེ་རེད། བྱས་ཙང་གཞུང་ཆེན་མོ་མང་པོའི་ནང་ལ། སྨན་པ་དང་སྨན་དང་ནད་གཡོག་གསུམ་ལ་དཔེར་བཞག་ནས། དཀོན་མཆོག་གསུམ་པོ་དེ་སྨན་པ་དང་སྨན་དང་ནད་གཡོག་གསུམ་ལ་དཔེར་བཞག་ནས་གསུངས་པ་རེད། ནད་ཚབས་ཆེན་པོས་ཐེབས་པའི་ནད་པ་ཅིག་ཡིན་པ་ཡིན་ན། ནད་པ་དེ་ལ་ནད་ཀྱི་ངོ་བོ་ག་རེ་ཡིན་པ། ནད་ཀྱི་རྒྱུ་ག་རེ་ཡིན་པ། སྨན་ག་འདྲ་ཟས་ནས་ནད་དེ་དྲག་གི་ཡིན་པ། སྤྱོད་ལམ་ག་འདྲ་བྱེད་དགོས་ཡོད་པ། དེ་ཚོ་གང་ཤེས་མཁན་གྱི་སྨན་པ་ཅིག་དགོས་པ་རེད། དེ་ཚོ་གང་ཤེས་མཁན་གྱི་སྨན་པ་ཅིག་མེད་པ་ཡིན་ན། སྨན་པ་ཅིག་ཡོད་པ་ཡིན་ན་ཡང་། ན་ཚ་ངོས་མ་ཟིན་པའམ། ན་ཚའི་རྒྱུ་ངོས་མ་ཟིན་པ། སྨན་ག་རེ་ཕན་གྱི་ཡོད་པ་མ་ཤེས་པ་ཡིན་ན། སྨན་པ་དེས་སྨན་བཏང་ཐུབ་ཡ་ཡོད་མ་རེད་པ། དེ་ཡིན་ཙང་སྨན་པ་དང་མཚུངས་པ་དེ་སངས་རྒྱས་དེ་རེད། ནད་ལས་གྲོལ་བ་ལ་མེད་དུ་མི་རུང་བའི་ཆ་རྐྱེན་ཅིག་རེད། ད་སངས་རྒྱས་ཀྱིས་སྨན་པ་ལྟ་བུའི་ནད་ལ་གཟིགས་ནས། ད་སྨན་པ་དེའི་ནད་ག་རེ་ཡིན་པ་ངོས་ཟིན། དེའི་ཟློག་ཐབས་ཀྱི་སྨན་ག་རེ་ཡིན་པ་དེ་ཡང་ཤེས་པ་བྱས། ཨ་འདུག་སེ་བྱས་ནས་སྨན་སྤྲད་དུས་སྐབས་ལ་ཡ། ད་སྨན་དེ་ཆོས་དཀོན་མཆོག་ལྟ་བུ་དེ་རེད། སྨན་ཟས་ནས་ན་ཚ་དྲག་དགོས་རེད་མ་གཏོགས། སྨན་པའི་བསླབ་བྱ་བྱས་ནས་ན་ཚ་དྲག་ཡ་ཡོད་མ་རེད་པ། འོ་དེ་ཡིན་ཙང་སྨན་དེ་རང་གིས་ཟས་དགོས་ཡ་ཅིག་རེད། ད་སྨན་དུས་ཐོག་ལ་ཟ་ཡ་དང་། དུས་ཐོག་གི་སྤྱོད་ལམ་དེ་བྱས་དེ་གང་ག་བྱེད་ཡག་གི་གྲོགས་དེ་ནད་གཡོག་དེ་དགོས་པ་རེད། ནད་པ་ཚབས་ཆེན་ཅིག་ཡིན་པ་ཡིན་ན། རང་མགོ་མི་ཐོན་པའི་སྐབས་ལ་ཡ་ནད་གཡོག་མེད་པ་ཅིག་ཡོང་ཡ་མ་རེད་པ། འོ་ད་ནད་གཡོག་དང་མཚུངས་པ་དེ་དགེ་འདུན་དཀོན་མཆོག་དེ་རེད། འོ་ད་དེ་འདྲ་བོའི་སྐྱབས་ཡུལ་གསུམ་ངོས་ཟིན་པ་བྱས་ནས། ངོས་ཟིན་པ་བྱེད་ཡ་དེ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ཡ་དེ་རེད། ད་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་འཇིགས་པ་དང་ཡིད་ཆེས་གཉིས། ཡུལ་གང་ལ་སྐྱབས་སུ་འགྲོ་བ་སྐྱབས་གནས་དཀོན་མཆོག་གསུམ། སྐྱབས་སྟོན་པ་པོ། སྐྱབས་དངོས་སྐྱབས་སྒྲུབ་པའི་ཟླ་གྲོགས། སྐྱབས་དངོས་དེ་ལ་ཡ་ལམ་གྱི་བདེན་པ་དང་། འགོག་པའི་བདེན་པ་གཉིས། ད་ལམ་གྱི་བདེན་པ་དང་འགོག་པའི་བདེན་པ་དངོས་སུ་མ་ཐོབ་པའི་སྐབས་ལ་ཡང་། ལམ་གྱི་བདེན་པ་དང་མཚུངས་པའི་སྡིག་པ་སྤོང་བའི། སྡིག་པ་སྤོང་ཞིང་དགེ་བ་སྒྲུབ་པའི་བྱ་བ་རང་གི་རྒྱུད་ལ་ཡོད་པ་དེ་ཚོ་དང་། དེ་ལ་བརྟེན་ནས་དགེ་བ་སྒྲུབ་པའི་བྱ་བ་དང་སྡིག་པ་སྤོང་བའི་བྱ་བ་དེ་ད་ལམ་དང་འགོག་པ་གཉིས་ཀྱི་མཚོན་དོན་རབ་བྱས་པ་ཡིན་ན། དེ་ད་ལྟ་ནས་ང་ཚོས་ཡོད་རེད། ཨ་འདུག་བྱས་ད་ཡུལ་གང་ལ་སྐྱབས་སུ་འགྲོ་བ་དེ་འདྲའི་རིམ་གྱིས་པ་བྱས། ད་ཇི་ཙམ་སྐྱབས་སུ་སོང་བའི་ཚད། ཇི་ཙམ་སྐྱབས་སུ་སོང་བའི་ཚད་ཟེར་ཡ་དེ། སངས་རྒྱས་ལ་སྐྱབས་སྟོན་པ་པོའི་ངོ་བོ་ལ་ཡིད་ཆེས་ནས་བློས་བཀལ། ཆོས་དེ་སྐྱབས་དངོས་ཡིན་པ་ར་འཕྲོད་ནས་དེ་ལ་བློས་བཀལ་བ་དང་ཆབས་ཅིག་ཏུ་རང་གི་རྒྱུད་ལ་ཉམས་སུ་ལེན་པ་གི་གོ་རིམ་དེ་འགོ་ཚུགས། ད་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ་ཤེས་ནས་དེ་ལ་ཡིད་ཆེས་བློ་གཏད་བྱས་ནས་གང་ལྟར། འཇིགས་པ་དང་སྡུག་བསྔལ་འདི་འདྲའི་ཅིག་ལས་སྐྱོབ་པའི་ཆེད་དུ་སྐྱབས་གནས་འདི་གསུམ་པོས་སྐྱབས་འདི་ངས་བརྩིས་པ་ཡིན། སྐྱབས་སུ་འགྲོ་བ་ཡིན། སྐྱབས་སུ་འགྲོ་ཟེར་དུས་སྐབས་ལ་ཡ། དེའི་སྐྱབས་འོག་ལ། ད་དེ་ལ་བློས་བཀལ་ནས་དེའི་སྐྱབས་འོག་ལ་ཕྱིན་པའམ། དེའི་སྐྱབས་འོག་ལ་ཡ། རང་གི་མངོན་འདོད་དེ་ལྟར་འགྲུབ་དང་མ་འགྲུབ། སྐྱབས་གསུམ་པོ་དེ་རང་གིས་མཁྱེན་སྙམ་པའི་དེ་བྱ་ཡ་ཅིག་རེད། ད་དེ་དང་ཆབས་ཅིག་ཏུ་ནང་པའི་ཐུན་མོང་མ་ཡིན་པའི་སྐྱབས་སུ་འགྲོ་ཚུལ་དེ། གོ་ཆའི་བརྩོན་འགྲུས་ཀྱི་ངོ་བོ་རབ་ཅིག་དགོས་ཡོད་རེད། ནང་པ་ལས་གཞན་པའི་ཁྱད་པར་དུ་འཇིག་རྟེན་བྱེད་པ་པོ་འདོད་མཁན་གྱི་གྲུབ་མཐའ་དེ་ཚོའི་ནང་ལོགས་ལས་སྐྱབས་སུ་འགྲོ་ཚུལ་ཡོད་རེད། དེ་སྐྱབས་སུ་འགྲོ་ཚུལ་དེ་རྦད་དེ་ལོགས་ཀ་རེད། ད་ང་རས་ག་གེ་བྱེད་ཐུབ་ཀྱི་མི་འདུག་གང་ལྟར། འཁོར་བ་དང་ངན་སོང་གི་སྡུག་བསྔལ་ག་འདྲ་ཅིག་ལས་སྐྱབས་དགོས་ཡོད་ནའི་སྐྱབས་གནས་ཁོ་རང་གིས་མཁྱེན་གྱི་རེད། ད་ཁ་འབུད་ཁ་འབུད་ལུས་འབུད་བྱས་ནས་ད་མགོ་ཐག་རང་ཞུས་བྱས། སོ་སོའི་སྐྱེས་བུའི་ད་ག་རེ་ཟེར་དགོས་རེད། ངོས་འཛིན་དེ་ཡོད་རེད་པ། དེ་བཤིག་ནས་རང་གི་ངོས་འཛིན་དེ་བཤིག་ནས་སྐྱབས་ཡུལ་ལ་ཡ་མགོ་འབུལ་ལུས་འབུལ་ཞུས་ནས་ད་སྐྱབས་ཡུལ་ཁོ་རང་གི་ཐོག་ལ་བཞག་བཞག་ཡ་ཞིག་མ་གཏོགས། ནང་པའི་སྐྱབས་སུ་འགྲོ་ཚུལ་དེ་སྐྱབས་དངོས་ལམ་གྱི་བདེན་པ་ཡིན་པ་དང་། ལམ་གྱི་བདེན་པ་དེ་དཀའ་ལས་དང་དུས་ཚོད་ག་འདྲ་ཞིག་འགོར་བ་ཡིན་ནའི་རང་གི་རྒྱུད་ལ་སྐྱེས་པར་བྱེད་ཀྱི་ཡིན་སྙམ་པའི་གོ་ཆ་བགོས་པའི་བརྩོན་འགྲུས་ཀྱི་ངོ་བོ་གི་སྤྲོ་བའི་སེམས་ཅིག་འདི་འདྲ་ཅིག་ད་སྐྱབས་འགྲོ་དངོས་ངོ་བོ་ལ་ཡ་འདུག་སེ་རེད། གང་ལྟར་ལམ་ཉམས་སུ་མ་ལེན་པ་ལ་སྐྱབས་མི་ནུས་པ་དེ། སྐྱབས་དང་མ་སྐྱབས་ཀྱི་ས་མཚམས་རོབ་དེ་རང་གི་ལག་པ་ལ་ཡོད་རེད་མ་གཏོགས་གཞན་པ་གཅིག་ལ་ཡ་ད་མགོ་མི་ལུས་མི་བྱས་ནས་ཕན་ཐོགས་མེད་པ་ཅིག་དེ་ང་ཚོས་ནང་པའི་ཐུན་མོང་མ་ཡིན་པའི་སྐྱབས་སུ་འགྲོ་ཚུལ་དེ་འདུག་སེ་ཡིན་པ་རེད། འཇིགས་པ་དང་ཡི་ཆད་ཀྱིས་དྲངས་པའི་མཆོག་གསུམ་ལ་བློས་ལིངས་ཀྱིས་འགེལ་བ་དང་ཆབས་ཅིག་ཏུ། ལམ་གྱི་བདེན་པ་རང་རྒྱུད་ལ་སྐྱེད་པར་བྱེད་པའི་དམ་བཅའི་གོ་ཆ་རབ་ཅིག་བྱུང་བ་ཚོའི་སྐབས་ལ་ཡི་ད་སྐྱབས་སོང་ཚད་དེ་དེ་འདྲ་བཞག་ན་འགྲིག་ཡོད་རེད། སྔོན་མ་ནང་པའི་གང་ཟག་ཅིག་ཏོག་ཙམ་གང་ཟག་ཁྱད་པར་ཅིག་རེད། དེ་ཡིས་ ཡེ་ཤུའི་ཆོས་ལུགས་ལ་ཞུགས་པ་རེད། ཡེ་ཤུ་ལ་ཞུགས་པའི་རྗེས་ལ་ཡང་ང་མཇལ་སོང་། དེ་ང་ཚོ་ནམ་རྒྱུན་ངོ་ཤེས་པ་ནང་ཚགས་རབ་ཅིག་རེད། ང་ཡེ་ཤུ་མཇལ་བ་ཅིག་ཤེས་སོང་ཟེར་ལབ་འདུག་ཤེས་སོང་ངས་གོ་སོང་ཟེར། ཨ་ནི་ཞེ་པོ་ཧ་ལས་བྱུང་ཟེར་འདུག་ཧ་ད་ལས་ཀྱི་རེད་བ། ད་ཡིན་ནའི་ཆོས་དད་རང་དབང་ཟེར་བ་རེད་དེ་ཧ་ལས་ནས་བྱེད་ཡ་གང་ཡང་མེད་པ་ཟེར། ག་རེ་བྱས་ནས་ཆོས་ལུགས་བསྒྱུར་བ་དེ་ཤེས་སོང་ཟེར། དེ་ལྟར་ཤེས་མ་སོང་། མི་ཚོས་བཤད་ཡག་ལ་ཡ་དངུལ་གྱི་དོན་དག་ལ་བསྒྱུར་བ་རེད་ཟེར་གྱི་འདུག་ཟེར། དེ་འདྲ་གོ་སོང་ཟེར་ལབ་པས། དེ་འདྲ་མ་རེད་ད་ཟེར། ང་དངུལ་གྱི་དོན་དག་ལ་བསྒྱུར་བ་མིན་ད་ཟེར། ང་ཚོས་ནང་པའི་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་དཀོན་མཆོག་གིས་གནང་གི་མི་འདུག་བ་ཟེར། གང་ག་སོ་སོའི་དཀའ་ལས་རྒྱག་དགོས་འདུག་བ་ཟེར། སོ་སོས་བྱེད་ཐུབ་ཀྱི་ཡོད་མ་རེད་བ་ཟེར། བྱེད་མི་ཐུབ་པ་དེ་ད་ང་ཚོ་ཤེས་ཀྱི་ཡོད་རེད་བ་ཟེར། ད་ཡེ་ཤུ་ཆོས་ལུགས་ཀྱི་ནང་ལ་མགོ་བཏགས་ཞུས་པ་ཡིན་ན་སོ་སོས་ག་གེ་བྱེད་དགོས་མ་རེད། ཚང་མ་ལོ་སྡིག་པ་བཤགས་ཡག་དང་དགེ་བ་སྒྲུབ་ཡག་དང་གང་ག་ལོ་གཙོ་བོ་གི་བྱེད་འགྲོ་གི་རེད། དེ་དུས་ང་རའི་བསམ་ལ་ཡ། དྲང་པོ་རེད་ཁག་མི་འདུག་བསམ་པ་རེ་དྲན་སོང་། གང་ལྟར། སྐྱབས་སུ་འགྲོ་ཚུལ་དང་སྐྱབས་སུ་སོང་བའི་ཚད་དེ། ཚང་མ་ལ་དཀོན་མཆོག་ཐོག་ནས་བཞག་ཡ་ཅིག་མ་རེད། འགན་དེ་རང་གིས་ལེན་ཡ་དེ་སྐྱབས་སུ་སོང་བའི་ཚད་ནང་ལ་བཤད་དགོས་དེ་གལ་ཆེན་པོ་རེད། ད་དེ་ཡི་ས་བཅད་དེ་འདི་འདྲ་ཞིག་འབྲི་བ་བྱས་ཇི་ཙམ་སྐྱབས་སུ་སོང་བའི་ཚད། ད་ང་ཚོ་དུས་ཚོད་ངེས་ཅན་གྱི་ནང་ལ་ཆ་ཚང་ཚར་དགོས་ཡོད་དུས་སྐབས་ལ་ཡ། མདོར་བསྡུས་མདོར་བསྡུས་བྱས་ནས་མ་གཏོགས་རྒྱས་བཤད་བྱེད་ཡ་གོ་སྐབས་ད་དཀོན་པོ་རེད་ཅེས་རེད། ད་བཞི་པ་སྐྱབས་སོང་ཕན་ཡོན་འདི་རེད། སྐྱབས་སོང་ཕན་ཡོན་འདི་ཆེན་པོ་ཞེ་དྲག་རེད། ད་ཡིན་ནའི་ཕན་ཡོན་བརྒྱད་དུ་བསྡུས་ནས་གསུངས་པའི་ཚུལ་ད་གྲགས་ཆེ་བ་རེད་ཅེས་རེད། ད་དེ་ནང་དང་པོ་དེ་ནང་པ་སངས་རྒྱས་པར་ཚུད་པ་ཟེར་ཡ་དེ་རེད། གཉིས་པ་དེ་འདུན་པ་ཐམས་ཅད་རྟེན་བྱེད་པ་ཟེར་ཡ་དེ་རེད། གསུམ་པ་དེ་སྔོན་བསགས་པའི་ལས་ཀྱི་སྒྲིབ་པ་ཟད་པར་འགྱུར་བ། བསོད་ནམས་རྒྱ་ཆེན་པོ་གསོག་པ། མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ། ངན་སོང་དུ་མི་ལྟུང་བ། གནས་སྐབས་དང་མཐར་ཐུག་གི་དོན་འབད་མེད་དུ་འགྲུབ་པ། མྱུར་དུ་འཚང་རྒྱ་བ། བྱས་ནས་སྐྱབས་འགྲོའི་ཕན་ཡོན་བརྒྱད། ད་སྤྱིར་བཏང་སྐྱབས་འགྲོའི་ཕན་ཡོན་ལ་ཡ་མཐའ་ཡས་པ་ཞིག་ཡོད་པ་ཞིག་རེད། དེ་ཡིན་ཙང་དེའི་ནང་ནས་གཙོ་ཆེ་བ་དང་ལྷག་པར་དུ་སྐྱབས་འགྲོའི་བྱེད་ལས་ཐུན་མོང་མ་ཡིན་པ་བྱས་ཏེ་གཏོང་ཡོང་དུས་སྐབས་ལ། དང་པོ་དེ་ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོའི་སྒོ་ནས་ཕྱེ་བ་ཡིན་ཙང་། སྤྱིར་བཏང་ཕྱི་ནང་གི་ཁྱད་པར་སྐྱབས་འགྲོའི་སྒོ་ནས་ཕྱེ་བ་དང་། ཕྱི་ནང་གི་ཁྱད་པར་གྲུབ་མཐའི་སྒོ་ནས་ཕྱེ་བ་གཉིས་ཆ་ཡོད་རེད། ཕྱི་ནང་གི་ཁྱད་པར་གྲུབ་མཐའི་སྒོ་ནས་ཕྱེ་དུས་སྐབས་ལ་ཡ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ནང་པ་དང་དེ་ཁས་མི་ལེན་མཁན་དེ་ཕྱི་པ་ཟེར་ནས་ལྟ་བའི་སྒོ་ནས་འདུག་བརྩི་ཡོད་རེད། ཡིན་ནའི་ལྟ་བའི་སྒོ་ནས་ནང་པ་ཡིན་ན་སྤྱིར་བཏང་ནང་པ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་དེ་ཁྱབ་ཀྱི་མ་རེད། ལྟ་བའི་སྒོ་ནས་ནང་པ་ཡིན་ན་ཡང་རང་གི་རྒྱུད་ལ་སྐྱབས་འགྲོ་མེད་པ་ཡིན་ན་ནང་པ་སངས་རྒྱས་པའི་གྲས་སུ་མ་ཚུད་པ་རེད། བྱས་ཙང་སྐྱབས་འགྲོའི་ཕན་ཡོན་གྱི་དང་པོ་དེ་ལ་ཡ་ནང་པ་སངས་རྒྱས་པའི་གྲས་སུ་ཚུད་པ་བཞག་ཡ་དེ། ནང་པ་སངས་རྒྱས་པའི་གྲས་སུ་ཚུད་དགོས་ཀྱི་ཡོད་ན། ནང་པའི་ལམ་ལ་སློབ་པའི་སྐབས་ལ་སྐྱབས་ག་ཚོད་དགོས་ཀྱི་ཡོད་པ་དང་དེ་ལ་སྐྱབས་སུ་འགྲོ་བའི་ཚུལ་ག་རེ་ཡིན་པ་དེ་ཤེས་དགོས་ཡ་ཞིག་དང་། རང་གི་རྒྱུད་ལ་སྐྱབས་སུ་འགྲོ་བའི་བློ་ཡོད་དགོས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ནང་པ་སངས་རྒྱས་པའི་ཚུད་པ་ཟེར་དང་པོ་རེད། འདུན་པ་ཐམས་ཅད་རྟེན་བྱེད་པ་ཟེར་ཡ་དེ། ད་དེ་ནང་པའི་སྡོམ་པ་ལ་བསམ་བློ་བཏང་དགོས་རེད། སོ་སོ་ཐར་པའི་སྡོམ་པ། སོ་སོ་ཐར་པ་རིས་བདུན་གྱི་སྡོམ་པ་ག་རེ་ཡིན་ནའི་གཅིག་པ་རེད། བྱང་སེམས་ཀྱི་སྡོམ་པ་སྔགས་ཀྱི་སྡོམ་པ་ག་འདྲ་ཅིག་ལེན་པ་ཡིན་ན་ཡང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་དང་། ད་ཁྱིམ་པའི་སྡོམ་པ་དེ་འདྲ་ཡོད་རེད་བ། ཁྱིམ་པའི་སྡོམ་པ་རྩ་ཤེ་ཆང་བཅས་པ་སྤང་བའི་ཡན་ལག་ལྔ་པའི་ཉེས་གནས་ལྟ་བུ། དེ་ཚོ་ལེན་པ་ལ་ཡང་སྡོམ་པ་མཚན་ཉིད་པ་ཞིག་ཐོབ་པ་ལ་ཡ། ཁྱིམ་པའི་སྡོམ་པ་མཚན་ཉིད་པ་ཞིག་ཐོབ་པ་ལ་སྐྱབས་འགྲོ་སྔོན་དུ་འགྲོ་དགོས་རེད། སྐྱབས་འགྲོ་མེད་པ་ལ་སྡོམ་པ་ཐོབ་དགོས་མ་རེད། དེར་སང་ཉིན་འཕགས་པ་གནས་བརྟན་པའི་རྗེས་འཇུག་དེ་ཚོས་ག་དུས་ཡིན་ནའི་སྐྱབས་གསུམ་ཚུལ་ཁྲིམས་ལྔ་ཟེར་ནས་ཁོ་ཁ་ལ་བྱང་བསྡད་པའི་ཚིག་ཅིག་རེད་བ། ཏྲི་ཤ་ར་ཎ་པཉྩ་ཤཱི་ལ། ཚུལ་ཁྲིམས་ལྔ་དེ་ལེན་ཡག་གི་སྔོན་ལ་སྐྱབས་གསུམ་དེ་འགྲོ་དགོས་ཡོད་པ་དེ་ཡོངས་གྲགས་རེད་ཅི་རེད། ང་རང་ཚོ་ཐེག་པ་ཆེན་པོ་ལ་ཡིན་པས་ན་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་བ་ལ་ཡང་སྐྱབས་སྡོམ་འགྲོ་བ་སྔོན་དུ་དགོས་རེད། སྐྱབས་སྡོམ་མེད་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཆགས་ཡ་ཡོད་མ་རེད། སྔགས་ཀྱི་སྡོམ་པ་ལ་ད་ག་ནང་བཞིན་རེད། དེ་སྡོམ་པ་ཐམས་ཅད་རྟེན་བྱེད་པ་ཟེར་དེ་སྐྱབས་འགྲོའི་ཕན་ཡོན་ཆེ་ཤོས་ཤིག་རེད། སྔོན་བསགས་པའི་ལས་ཀྱི་སྒྲིབ་པ་དག་པར་འགྱུར་བ། ལས་སྒྲིབ་སྦྱང་ཡ་ལ་ཡང་སྐྱབས་འགྲོ་བྱེད་ཡ་དེ་གལ་ཆེ་ཤོས་རེད། བསོད་ནམས་རྒྱ་ཆེན་པོ་གསོག་པ། སྐྱབས་འགྲོ་བྱས་པ་ཡིན་ན་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་ཐོབ་ཡ་དང་། ད་སྐྱབས་འགྲོ་བྱས་ནས་བསྡད་པ་ཡིན་ན་མི་ཡི་གནོད་པས་མི་ཚུགས་པ། མི་མ་ཡིན་གྱི་གནོད་པས་མི་ཚུགས་པ། གདོན་ལ་སོགས་པ་དེ་ཚོས་མི་ཚུགས་པ། ངན་སོང་དུ་མི་ལྟུང་བ། ད་གཙོ་བོ་དེ། དེ་བཞིན་སྐྱབས་འགྲོ་ཤིན་ཏུ་བརྟན་པ་སྟེ། ལྷ་ཡི་ཉོན་མོངས་པ་ཅེས་གསུངས་པ་ནང་བཞིན། ངན་སོང་དུ་མི་ལྟུང་བ་བྱེད་ཡག་གི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་གཙོ་བོ་དེ་སྐྱབས་འགྲོ་དེ་རེད་པ། དེ་ཡིན་ཙང་། ད་གནས་སྐབས་སྐྱེ་བ་ཕྱི་མའི་མངོན་མཐོའི་གོ་འཕང་དང་། ད་གནས་སྐབས་ཟེར་ཚེ་འདིའི་ནད་མེད་པ་དང་། ཚེ་རིང་བ་ལ་སོགས་པ་ཚོའི་བཞག་ཆོག་གི་ཡོད་ཀྱི་རེད་བསམ་འདུག་མཐར་ཐུག་སྐྱེ་བ་ཕྱི་མའི་མངོན་མཐོའི་གོ་འཕང་། ཐར་པའི་གོ་འཕང་། ཐམས་ཅད་མཁྱེན་པའི་གོ་འཕང་། ཐམས་ཅད་དེ་ཡོང་བ་ཡིན་ཙང་། ནད་ལས་གོ་མཐར་ཐུག་དོན་འབད་མེད་དུ་འགྲུབ་པ། མྱུར་དུ་འཚང་རྒྱ་བ། སྐྱབས་འགྲོ་བྱས་པའི་རྗེས་ལ་ཡ། གང་ལྟར། སྐྱབས་འགྲོ་གི་ངོ་བོ་ཁོ་རང་ལམ་ལ་བསླབ་ཡ་དེ་རེད་དེ་ཡོད་རེད། ད་ལམ་ལ་བསླབ་པ་ལ་བརྟེན་ནས་ལམ་རིམ་པས་བགྲོད་བྱས་འཚང་རྒྱ་བ་ལ་མྱུར་འགྲོ་ཡ་དེ་བཤད་མ་དགོས་པ་རེད་ཅི་རེད། ལྷག་པར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐབས་ལ་ཡ། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོའི་ངོ་བོ་ལ་གཙོ་བོར་བྱེད་ཀྱི་ཡོད་རེད། སངས་རྒྱས་དཀོན་མཆོག་ལ་དད་པ་བྱེད་པ་དང་མཆོད་པ་འབུལ་བ་ལ་སོགས་པ། དེ་བྱས་ཏེ་ཞིང་གི་མཐུ་ལ་བརྟེན་ནས་བྱང་ཆུབ་སྒྲུབ་པའི་རྒྱུ་ལ་འགྲོ་གི་ཡོད་ཟེར་ནས་གསུངས་པ་རེད། དེ་སྤྱིར་བཏང་ད་མཁས་པ་ཚོས་བགྲོ་གླེང་མང་པོ་གནང་ཡག་གི་ཡུལ་ཅིག་རེད་དེ། ཞིང་གི་མཐུ་ལ་བརྟེན་ནས་སངས་རྒྱས་ལ་དམིགས་པའི་བསོད་ནམས་དང་སངས་རྒྱས་ལ་དམིགས་པའི་དད་པ་བྱས་ཏེ་གང་ལོ། བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པ་ཡིན་ན་ཡང་། སངས་རྒྱས་ཀྱི་རྒྱུ་ལ་བྱང་ཆུབ་ཀྱི་རྒྱུ་ལ་འགྲོ་གི་རེད་ཟེར་ནས་དེ་མདོའི་ལུང་གསལ་པོ་བཤད་ཡོད་རེད། ཀུན་དགའ་བོ་ལ་དཔེ་དེ་བྱས་པ། ཀུན་དགའ་བོ་ཡིན་ན། ཤཱ་རིའི་བུ་ཡིན་ན་ཅི་ཡིན་པ་ཡོད་དཔེ་དེ་བྱས་པ་གསུངས་ནས་འདུག་སེ་རེད། དེ་ཡིན་ཙང་མྱུར་དུ་འཚང་རྒྱ་བ་ཟེར་དེ་འདྲ་ཅིག་རེད། ཕར་ཕྱིན་བསྡུས་པའི་ནང་ལ་བསྡུས་ནས་གསུངས་ཡོད་རེད། སྐྱབས་སོང་བསོད་ནམས་གཟུགས་ཡོད་ན། སྟོང་གསུམ་འདི་ཡང་སྣོད་དུ་ཆུང་ཟེར། སྐྱབས་སོང་བའི་བསོད་ནམས་དེ་ཕན་ཡོན་དེ་གཟུགས་སུ་ཡོད་པ་ཡིན་ན། སྟོང་གསུམ་གྱི་སྟོང་ཆེན་འཇིག་རྟེན་ཁམས་དེ་ཡང་སྣོད་ལ་ཆུང་དྲགས་ཀྱི་རེད། འོ་འདུག་སེ་རེད། འོ་ད་དེ་ཡིས་སྐྱབས་སུ་སོང་སྐྱབས་འགྲོའི་ཕན་ཡོན་བརྒྱད་པོ་དེ་བྱས། ད་སྐྱབས་སུ་སོང་བསླབ་བྱ་དེ་རེད། སྐྱབས་སུ་སོང་བསླབ་བྱ་དེ་ལས་འབྲས་སྲུང་ཡག་དེ་གཙོ་བོ་ར་ཅིག་རེད། ད་ཡིན་ན་ཡང་སྐྱབས་འགྲོའི་བསླབ་བྱ་ལ་ཡ། སྐྱབས་སོང་སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་བྱས་ནས་གཉིས་དབྱེ་བ་ཕྱེ་བ་རེད། ད་དང་པོ་སོ་སོའི་བསླབ་བྱ་དེ་རེད། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ལ་ཁས་ལེན་པའི་ཁས་ལེན་ནས་སྐྱབས་སུ་འགྲོ་བའི་རྗེས་ལ་ཡ། ད་སྒྲིག་གཞི་ར་བོ་སྒྲིག་ལམ་ར་བོ། སྐྱབས་འགྲོའི་བསླབ་བྱའི་ངོ་བོ་ལ་ཡ་སྲུང་དགོས་ཡ་མང་པོ་ཡོད་རེད། དེ་མ་ཚང་བ་ཡིན་ན། སྐྱབས་འགྲོ་བྱེད་པའི་དགོས་པ་མ་ཚང་བ་རེད་ལ། བསླབ་བྱ་དང་འགལ་བའི་ཉེས་པ་དེ་ཚོའི་ཉེས་པ་ཆེ་རུ་འགྲོ་གི་རེད། སྐྱབས་འགྲོ་ཡུལ་བཞིན་དུ་དེ་ཚོ་དང་འགལ་བ་ཡིན་ན། ཁ་ན་མ་ཐོ་བའི་རང་བཞིན་ཁོ་རང་གིས་ཁ་ན་མ་ཐོ་བ་གཅིག་བྱས། སྐྱབས་སྡོམ་ཡོད་པའི་དབང་གིས་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་ཉེས་པ་གཅིག་བྱས་ཉེས་རྩ་ཆགས་འགྲོ་ཡ་རེད། ད། སྤྱིའི་བསླབ་བྱ་དང་སོ་སོའི་བསླབ་བྱ། སྲུང་ཚུལ་ད་འདྲ་མི་འདྲ་སྣ་ཚོགས་ར་ཅིག་རེད་དེ། ད་ང་ཚོས་ལམ་རིམ་ཆེན་མོ་གཞི་བཞག་ར་བྱས་ནས། ལམ་རིམ་ནང་ད་གཅིག་གྱུར་གསུངས་པ་དེ་བཏུས་པ་ཅིག་ཡིན། སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་ལ་ཡང་ འཇིག་རྟེན་པའི་ལྷ་སྐྱབས་གནས་སུ་མི་འཛིན་པ་ཟེར་དེ་རེད། འཇིག་རྟེན་པའི་ལྷ་ཟེར་དུས་སྐབས་ལ་འཕགས་ལམ་མ་ཐོབ་པའི་ལྷ་དེ་འདྲས། འཕགས་ལམ་མ་ཐོབ་པའི་འཇིག་རྟེན་པའི་ལྷ་ལ་ཡང་། འཇིག་རྟེན་པའི་གྲོགས་བྱེད་ཐུབ་མཁན་གྱི་ནུས་པ་ཡོད་མཁན་དེ་འདྲའི་སྲུང་མ་དང་གཞི་བདག་དེ་འདྲ་མང་པོ་ཡོད་རེད་བ། དེ་བཅས་ལ་སྐྱབས་གནས་སུ་མི་འཛིན་པ་དེ་སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་བ་དེ། ད་སྤྱིར་བཏང་འདིར་འཇིག་རྟེན་པའི་ལྷ་ཟེར་ཡ་དེ་དེ་རིང་སང་ཉིན་ང་ཚོས་འཇིག་རྟེན་པའི་ཆོས་སྐྱོང་སྲུང་མ་གཙོ་བོར་བྱས་པ་རེད་མ་གཏོགས། དངོས་གནས་ད་སྐྱབས་འགྲོ་རང་གི་སངས་རྒྱས་ཀྱིས་གསུངས་པའི་སྐབས་ལ་ཡ། སྟོན་པ་ཡིད་བཞིན་ཞུ་བའི་སྐབས་ལ་ཡ། འཇིག་རྟེན་པའི་ལྷ་ཟེར་ཡ་དེ། ཕྱི་རོལ་པའི་དབང་ཕྱུག་དང་། དྲག་པོ་དང་། གདོང་དྲུག་ལ་སོགས་པ། ཕྱི་རོལ་དང་ལྷ་མང་པོ་ཡོད་རེད་བ། བྱས་ཙང་དེ་འདྲ་བའི་ཕྱི་རོལ་པའི་ལྷ་ལ། རྒྱ་གར་ནང་ལ་ཐོག་མར་སངས་རྒྱས་ཀྱི་བསྟན་པ་དར་བའི་སྐབས་ལ་ཡ། སྐྱབས་ལ་གཉིས་འཛིན་བྱེད་མཁན་དེ་འདྲ་ཡང་བྱུང་བ་རེད། རང་གི་སྲོལ་རྒྱུན་གྱི་ཆོས་ལུགས་ཀྱི་སྐྱབས་ཡུལ་དང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་རྗེས་ལ་སྐྱབས་ཡུལ་དེ་ཚོ་འདྲེས་བསྡད་པ་དེ་འདྲ། དེ་ཡིན་ཙང་ད་སྐྱབས་འགྲོའི་བསླབ་བྱའི་ནང་ལོགས་ལ་ཡ་འཇིག་རྟེན་པའི་ལྷ་གཞན་སྐྱབས་སུ་མི་འཛིན་པ་ཟེར་ཡ་དེ། མདོར་བསྡུས་ན་ག་རེ་གསུང་གི་ཡོད་རེད་ཟེར་ན། དཀོན་མཆོག་གསུམ་པོ་གང་ཡང་རུང་མ་ཡིན་པའི་གཞན་སུ་ལ་ཡང་། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་སྐྱབས་གནས་སུ་མི་འཛིན་པ་དེ། ད་འདི་དགག་པའི་བསླབ་བྱ་དང་པོ་དེ་དེ་རེད། སྐྱབས་གནས་སུ་མ་འཛིན་པ་ཡིན་ན་ཡང་གནས་སྐབས་ཀྱི་གྲོགས་འཕྲིན་ལས་བཅོལ་ཡ་ལ་སྙིང་གི་དེ་སྐྱབས་སུ་འཛིན་པ་གལ་མ་རེད། དེ་རིང་སང་ཉིན་ནང་པའི་ནང་ལ་ཁ་ཤས་ཀྱིས་འཁྲུག་ཡ་དེ་ལ་ཡ། ནང་པའི་འཇིག་རྟེན་པའི་སྲུང་མའི་ནང་ལ། དོན་དུ་འཇིག་རྟེན་ལས་འདས་པའི་སྲུང་མ་ཡིན་ན་ཡང་། འཇིག་རྟེན་པའི་ཚུལ་བཟུང་བ་རེད་ཟེར་ནས། འཇིག་རྟེན་འདས་ཀྱང་འཇིག་རྟེན་ཚུལ་བཟུང་ནས་ཟེར་གྱིན་དེ་འདྲ་ཡོད་རེད། དེ་འདྲ་བའི་ངེས་པའི་དོན་ལ་འཇིག་རྟེན་ལས་འདས་པ་ཡིན་ན་ཡང་། ཚུལ་དེ་འཇིག་རྟེན་པའི་ཚུལ་བཟུང་ཡོད་པ་ཡིན་ན། དེ་སྐྱབས་ཡུལ་སུ་མི་འོས་པ་རེད། བྱས་ཙང་ཁ་ཤས་ཀྱིས་ནོར་ནས་ད། ངེས་པའི་དོན་དུ་འཇིག་རྟེན་ལས་འདས་པ་རེད། དེ་ཡིན་ཙང་སྐྱབས་ཡུལ་སུ་ན་འགྲིག་གི་རེད་བསམ་པ་རེད་དེ་འདྲ། དེ་མི་རུང་བའི་རྒྱུ་མཚན་ནི། དེ་ཅང་དཔེ་གཉིས་ཡོད་པ་གསུང་གི་ཡོད། འཇིག་རྟེན་པའི་ལྷ་དེ་ཚོ་ལ། ཁྱེད་རང་འཇིག་རྟེན་པའི་ལྷའི་ཚུལ་བསྟན་པ་རེད་མ་གཏོགས། དོན་དུ་འཇིག་རྟེན་པའི་ལྷ་མ་རེད་ཟེར་ནས་ངོ་ཤེས་མདོག་བྱེད་རྒྱུ་ཡོད་མ་རེད། འདི་ཚེ་སངས་རྒྱས་རྒྱ་མཚོས་ཆ་ལུགས་བརྗེས་ནས་ངོ་མི་ཤེས་པ་བྱས་ནས་ས་ཆ་ག་ས་ག་ལ་ཕེབས་པ་རེད་བ། དེ་ཕེབས་དུས་སྐབས་ལ་འདི་ཚེ་ངོ་ཤེས་མཁན་དེ་ཚོས་ངོ་མ་ཤེས་མདོག་མདོག་བྱས་པ་དེ་བྱས་ལ་རྗེས་མ་བདག་ཆེན་རག་པ་རེད། ལམ་སང་ངོ་ཤེས་མདོག་བྱས་ནས་མི་ཡི་ཡོད་ས་ལ་ཡ། ཨ་ནི་སྡེ་སྲིད་ཡིན་པ་ངོ་ཤེས་མདོག་བྱས་བྱེད་མཁན་བྱས་ཏེ་རྗེས་མ་ཉེས་པ་རག་པ་རེད། བྱས་ཙང་འཇིག་རྟེན་པའི་ཚུལ་བཟུང་བ་བྱས་འཇིག་རྟེན་པའི་ཚུལ་བཟུང་བ་ནང་ག་ད་ག་ལ་བཞག་དགོས་ཀྱི་རེད། བྱས་ཙང་དེ་སྤྲོས་བྲལ་གཏང་རྒྱུ་ཡོད་མ་རེད། འདི་གལ་ཆེན་པོ་ཡིན་པ་རེད། ད་སངས་རྒྱས་ལ་སྐྱབས་སོང་བས། སྒྲུབ་པའི་བསླབ་བྱ་ལ་ཡ། སངས་རྒྱས་ཀྱི་སྐུ་གཟུགས། ལེགས་ཉེས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་རྒྱུ་དང་ནོར་གྱི་འདུ་ཤེས་མེད་པར། སྐྱབས་གནས་བཟུང་ནས་ཕྱག་མཆོད་པ་འབུལ་ཡུལ་བྱས། བཟང་ངན་ལ་སོགས་དབྱེ་བ་མི་འབྱེད་པ་དེ་རེད། ནང་པའི་སྤྱི་ཚོགས་ཀྱི་ནང་ལ། སངས་རྒྱས་ཀྱི་སྐུ་ཐང་དང་། སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པ་དེ་ཚོ། རྒྱ་གར་ཤར་ལི་རེད། རྒྱ་གར་ནུབ་ལི་རེད། ཅི་ཅི་མ་མ་ཀ་བོ་རེད། ཚོ་རྩ་ཆེ་བ་རེད་བ་ཅིག་དང་། ས་གནས་སུ་ས་གི་བཟོས་བྱས་པ་བྱས་ཏེ་རྩ་ཆུང་བ་ར་བ་དེ་འདྲ་བྱེད་ཀྱི་འདུག་ཨ། ད་དེ་རྒྱབ་ལྗོངས་ག་རེ་ཡོད་རེད་ཅེ་ན། སྐྱབས་གནས་ཀྱི་སྐུ་ཡི་འདུ་ཤེས་ལ་མ་བཞག་པ་བྱས་ནས། ནོར་གྱི་འདུ་ཤེས་ལ་བཞག་བྱས་དེ་རིན་ཐང་བརྩི་ཡོང་གི་རེད་བ། གསེར་སྐུ་ཡིན་ན་རྩ་ཆེ་བ་རེད་བ་ཅིག་དང་། རྡོ་སྐུ་དང་ས་སྐུ་ཡིན་ན་རྩ་ཆུང་བ་རེད་བ་བྱས། འོ་དེ་ལྟ་བུ་དེ་མི་རུང་བ་རེད། ནོར་གྱི་འདུ་ཤེས་མེད་པར་སྐྱབས་གནས་བཟུང་བྱ་ཆུ་འབུལ། སྐུ་ག་འདྲ་བྱིན་པ་ཡིན་ན་ཡང་། བྱོན་ལེགས་དང་མ་ལེགས་དེ་ཚོ་ཡང་། མཆོད་པ་འབུལ་ཡུལ་ལ་ཡང་ཁྱད་པར་མེད་པ་བྱེད་དགོས་དེ་གལ་ཆེན་པོ་རེད། ཇོ་བོ་རྗེ་ལ་ཡང་། སངས་རྒྱས་ཀྱི་ སྐུ་ཐང་ཞིག་སྤྱན་འབུལ་ཞུས་ནས་དེ་ཡག་ཉེས་ག་འདྲས་འདུག་ཟེར་བཀའ་འདྲི་ཞུས་པ་ཡིན་པ་རེད། སངས་རྒྱས་ཀྱི་སྐུ་ལ་ཡག་ག་ཅིག་མ་གཏོགས་ཉེས་པ་ཅིག་ག་ནས་ཡོང་གི་རེད། གསུངས་པ་རེད། ལྷ་བྲིས་ནི་འབྲིང་ཙམ་ཅིག་འདུག་གསུངས་པ་རེད། འབྲི་མཁན་གྱི་ལྷ་བྲིས་དེ་ད་ཡག་ཉེས་ཀྱི་བ་ཞིག་ཡོད་རེད་བ། དེ་འབྲིང་ཙམ་ཅིག་འདུག་ཨོ་དེ་ཚོ་བསླབ་བྱ་ཆེན་པོ་རེད། ཆོས་ལ་སྐྱབས་སུ་སོང་བའི་སྒྲུབ་པའི་བསླབ་བྱ་ལ་ཡ། ཆོས་ཚིགས་བཅད་གཅིག་གམ་ཐ་ན་ཡིག་འབྲུ་ཁ་ཤས་ཡིན་ན་ཡང་། ལུང་གི་ཆོས་བྲིས་བཞག་པ་དེ་འདྲའི་དགོངས་གཡོག་མི་བྱེད་པ་བརྩི་འཇོག་བྱས། དགེ་འདུན་ལ་སྐྱབས་སུ་སོང་བའི་སྒྲུབ་པའི་བསླབ་བྱ་ལ་ཡ། རབ་བྱུང་ཚུལ་ཁྲིམས་འཆལ་བ་དང་རྟགས་ཙམ་འཛིན་པ་ལ་ཡང་བརྙས་སྨོད་མི་བྱེད་པ་གུས་ཞབས་ཞུ་བ། དེ་བྱས་ཏེ། སྐྱབས་འགྲོའི་ཆོས་དང་དགེ་འདུན་གྱི་སྒྲུབ་པའི་བསླབ་བྱ་བྱས། ཆོས་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དེ་སླེབས་པ་རེད། སེམས་ཅན་ལ་གནོད་འཚེ་སྤོང་བ་བྱས། དགེ་འདུན་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དེ། སྡིག་པའི་གྲོགས་པོ་དང་མི་འགྲོགས་པ། ལམ་ལོག་པ་བསྟེན་མཁན་སྡིག་པའི་གྲོགས་པོ་དང་མི་འགྲོགས་པ། འོ་དེ་བྱས་དེ་ཡིན་པ་རེད། སངས་རྒྱས་ལ་སྐྱབས་སུ་སོང་བས་འཇིག་རྟེན་གྱི་ལྷ་ལ་མི་བསྟེན་པ། ཆོས་ལ་སྐྱབས་སུ་སོང་བས་འཚེ་བ་མི་བྱེད་པ། དགེ་འདུན་ལ་སྐྱབས་སུ་སོང་བས་སྡིག་པའི་གྲོགས་པོ་དང་མི་འགྲོགས་པ། དེ་བྱས་ཏེ་དགག་པའི་བསླབ་བྱ་བྱས། སངས་རྒྱས་ལ་སྐྱབས་སུ་སོང་བས་སྐུ་གཟུགས་ལ་ནོར་གྱི་འདུ་ཤེས་མི་བཞག་པ། ཆོས་ལ་སྐྱབས་སུ་སོང་བས་ལུང་གི་ཆོས་ཡིག་འབྲུ་བྲིས་པ་དེ་ཚོ་ལ་དགོངས་གཡོག་དང་དེ་ཚོ་མི་བྱེད་པ། དགེ་འདུན་ལ་སྐྱབས་སུ་སོང་བས་དེ་ནས་ཚུལ་ཁྲིམས་འཆལ་བ་དང་རྟགས་ཙམ་འཛིན་པ་ཚོ་ལ་ཡང་བརྙས་སྨོད་མི་བྱེད་པ་གུས་ཞབས་ཞུ་བ་ལ་སོགས་བྱས་ཏེ་དགག་སྒྲུབ་བསླབ་བྱ་ཞུ་ཐུབ་ས་རེད། ད་སོ་སོའི་བསླབ་བྱ་བྱས་ཏེ་ཕྱིན་པའི་རྗེས་ལ། ཐུན་མོང་གི་བསླབ་བྱ་དེ་རེད། ད་སྐྱབས་འགྲོའི་ཐུན་མོང་བསླབ་བྱ་ཡི་དབང་དུ་བྱས་ན། ཐུན་མོང་གི་བསླབ་བྱ་ག་རེ་ག་རེ་དགོས་པ་རེད་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་ནས། ཡོན་ཏན་དང་བཀའ་དྲིན་དྲན་ནས། འོ་རེད། ད་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ། སྐྱབས་སྡོམ་ཡོད་མཁན་དེ་བྱས་དེ་གིས་ཉུང་མཐའ་ལ་ཡང་ཉིན་ལན་གསུམ་མཚན་ལན་གསུམ། ཉིན་ཞག་གཅིག་ལ་ཡང་ལན་དྲུག་སྐྱབས་འགྲོ་བྱེད་དགོས་ཡ་དེ་རེད། ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ཐུན་དྲུག་འདོན་མཁན་ཡིན་པ་ཡིན་ན། དེ་ནི་སྐྱབས་འགྲོ་ཐུན་དྲུག་འགྲོ་བཞག་གི་རེད་པ། འདུག་སེ་རེད། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ། དཀོན་མཆོག་བཀའ་དྲིན་དྲན་པའི་སྒོ་ནས་ཁ་ལག་ཟས་པའི་སྐབས་ཡིན་ནའི་རེད། བཏུང་བ་བཏུང་བའི་སྐབས་ཆུ་ཇ་ལ་སོགས་པ་བཏུང་བའི་སྐབས་ཡིན་ནའི་རེད། ག་དུས་ཡིན་ནའི་མཆོད་པ་འབུལ་ཡ་དེ། ཅི་ཟ་བ་དང་ཅི་འཐུང་བ་བཅས་དེ་ཕུད་ཀྱིས་མཆོད་པ་ཕུལ་ཡ་དེ། ད་ང་ཚོ་བོད་པའི་ནང་བསྟན་གྱི་ཆབ་གསང་དེ་ཚོ་ནང་ལོགས་ལ་ཡ། སྤྱིར་བཏང་སྤྱི་ཚོགས་ཀྱི་གཤིས་ཀའི་ནང་ལ་ཇ་མཆོད་དང་ཟས་མཆོད་ཕུལ་ཡག་གི་ལམ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡག་པོ་བྱས་ཉམས་ལེན་བྱེད་ཐུབ་པ་ཡིན་ན་སྐྱབས་འགྲོ་བསླབ་བྱའི་གྲངས་རེད། གང་ཟག་གཞན་སྐྱབས་འགྲོ་ལ་འགོད་པ། སྐྱབས་འགྲོ་མི་ཤེས་མཁན་དེ་ཚོ་ལ་ཡ། སྐྱབས་འགྲོའི་ངོ་བོ་ངོ་སྤྲོད་བྱས། སྐྱབས་སུ་འགྲོ་བ་ལ་བཀོད་པ། སྐྱབས་འགྲོ་བྱས་ན་ག་འདྲ་བྱེད་དགོས་རེད། འདོན་ན་ག་འདྲ་འདོན་དགོས་རེད། དེ་ཚོ་བསླབ་པ། ད་ག་ནང་བཞིན་སྲོག་དང་ཞི་རྒྱས་ཀྱི་ཆེད་དུ་ཡང་དཀོན་མཆོག་གསུམ་མི་སྤོང་བ། ད་དེ་རླབས་ཆེན་པོ་ཅིག་རེད། དཀོན་མཆོག་གསུམ་སྐྱབས་གནས་ཡང་དག་སུ་འཛིན་ནས། སྐྱབས་ཡུལ་ལ་ཁས་ལེན་ཅིང་སྐྱབས་སུ་འགྲོ་བའི་རྗེས་ལ་ཡ། དེ་ནི་ངེས་པར་དུ་དུས་རྒྱུན་དུ་རང་གི་སྲོག་ལ་བབ་ན་ཡང་དཀོན་མཆོག་གསུམ་བློས་མི་གཏོང་ཡ། སྐྱབས་འགྲོ་དང་མི་འགལ་བ་བྱས། དེ་ནས་ཡང་ད་ག་ཚོད་ཅིག་རྩེད་མོ་དང་གད་མོ་སློང་ཡག་གི་ཆེད་དུ་ཡང་ང་དཀོན་མཆོག་སྤོང་བ་ཡིན་ཟེར་བ་དེ་འདྲ་མི་ལབ་པ། ཨ་དེ་བྱས་ཟེར་བ་རེད། སྲོག་གི་ཕྱིར་དུ་ཟེར་ཡ་དེ། སྐྱབས་འགྲོ་བཏང་ན་གློད་ཀྱི་ཡིན། སྐྱབས་འགྲོ་མ་བཏང་ན་བསད་ཀྱི་ཡིན་ཟེར་ཡ་དེ་འདྲས་ཀྱི་གོ་སྐབས་ཤིག་སླེབས་པ་ཡིན་ན་ཡང་ཤི་བ་ལ་འདམས་པ་མ་གཏོགས། སྐྱབས་འགྲོ་བཏང་བ་ལ་མ་འདམས་པ་དེ་སྲོག་ཅི་ཡང་མི་གཏོང་བ་རེད། ད་སེམས་ནས་དཀོན་མཆོག་མ་བཏང་པ་ཡིན་ན་ཡང་ད་ག་གད་མོ་སློང་ཡ་དང་ཅིག་ཆ་ཆ་བྱེད་ཡག་གི་དོན་དག་ལ་ཡ་ངས་དཀོན་མཆོག་བཏང་པ་ཡིན་འདུག་སེ་ལབ་པ་ཡིན་ནའི་མི་འགྲིག་པ་རེད། འོ་འདུག་སེ། ད་དེ་འདྲ་བའི་སྐྱབས་འགྲོ་བསླབ་བྱ་ལ་སྦྱངས་པ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་འགོ་འཛུགས་ལྟ་བུ་དེ་རེད། སྐྱབས་འགྲོའི་བསླབ་བྱ་དང་མ་འགལ་བ་བྱས་པ་ཡིན་ན། མི་དགེ་བའི་ལས་མང་པོ་ཅིག་རང་བཞིན་གྱིས་འགག་འགྲོ་ཡ་དང་། དགེ་བ་མང་པོ་ཅིག་རང་བཞིན་གྱིས་འགྲུབ་ཡ། ད་ག་ནང་བཞིན་ཉིན་ནས་བཟུང་མཚན་ནས་བཟུང་སྐྱབས་འགྲོ་བྱས་པར་བརྟེན་ནས་བསོད་ནམས་ཀྱི་ཚོགས་ཆེན་པོ་རླབས་ཆེན་དུ་མགྱོགས་པོ་བྱས་ནས་བསགས་ཐུབ་པ་དེ་འདྲ་ཡོང་བ་རེད། དེ་ཡན་ཆད་ཀྱི་བསྟན་པ་ལ་འཇུག་པའི་སྡོམ་པ་སྐྱབས་འགྲོ་སྦྱང་བ་ཟེར་ཡག་གི་ས་བཅད་དེ་ད་དེ་ག་ཟིན་བྲིས་པ་བྱས། ད་གཉིས་པ། བདེ་ལེགས་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པའོ། ད་བདེ་ལེགས་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་དད་པ་བསྐྱེད་པ་དེ། སྐྱབས་འགྲོ་མཇུག་དག་ལ་ཡོང་ཡག་དེ་ག་རེ་རེད་ཟེར་ན། གང་ལྟར། དཀོན་མཆོག་གསུམ་ལ་བློས་འཁེལ་ནས་སྐྱབས་སུ་འགྲོ་བའི་རྗེས་ལ་ཡ། དངོས་སུ་སྐྱབས་ཐུབ་ཡག་གི་ཆེད་དུ་རང་གི་ངོས་ནས་ལས་དགེ་བ་སྒྲུབ། ལས་མི་དགེ་བ་སྤང་། བྱས་ནས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་ཡག་ཡིན་པ་དང་། མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ཡག་ཡིན་པའི་ཡིད་ཆེས་བྱེད་ཡག་དེ་གལ་ཆེན་པོ་དང་། དེ་ལ་བརྟེན་ནས་བླང་དོར་བྱེད་ཡག་དེ་བསམ་ནས་འཇུག་ལྡོག་བྱ་བ་བླང་དོར་བྱེད་ཡག་དེ་གལ་ཆེན་པོ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རང་གི་ངོས་ནས་ལས་འབྲས་ལ་བླང་དོར་བྱས་ནས། ངན་སོང་གི་སྡུག་བསྔལ་ལས་གྲོལ་བ་མ་གཏོགས། རང་གིས་གང་ཡང་མ་བྱས་པར་དཀོན་མཆོག་གིས་རང་ཉིད་ངན་སོང་ནས་གྲོལ་བར་བྱེད་རུ་བཅུག་གི་རེད་བསམ་པ། འོ་དེ་མི་ཡོང་བའི་དོན་དག་ལ། བདེ་ལེགས་ཐམས་ཅད་རྩ་བ་ལས་འབྲས་ལ་ཡིད་ཆེས་དད་པ་བསྐྱེད་པ་ཟེར་ཏེ། སྐྱབས་འགྲོའི་བསླབ་བྱའི་མཇུག་དག་ཡོང་ཡག་གི་རྒྱུ་མཚན་འདུག་སེ་རེད། ད། གཉིས་པ། བདེ་ལེགས་ཐམས་ཅད་རྩ་བ་ལས་འབྲས་ལ་ཡིད་ཆེས་དད་པ་བསྐྱེད་པ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་ལས་འབྲས་སྤྱིར་བསམ་པ། བྱེ་བྲག་ཏུ་བསམ་པ། བསམ་ནས་འཇུག་ལྡོག་བྱ་ཚུལ་འདུག་སེ་རེད། ད་ལས་འབྲས་སྤྱིར་བསམ་པ་དེ་ལ་གཞུང་ཆེན་མོ་ནས་གསུངས་ཚུལ་ནང་བཞིན་བྱས་པ་ཡིན་ན་རྣམ་གྲངས་བཞི། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་ནས། ལས་འབྲས་ཀྱི་རྣམ་གཞག་གི་གཙོ་བོ་ལྟ་བུ་དེ་བཞི་གསུངས་པ་རེད། ས་བཅད་བཞིའི་ཀུན་ནང་འདུས་པ་རེད། ད་ལས་ངེས་པའི་ཚུལ་ཟེར་ཡ་དེ་ག་རེ་རེད་ཟེར་ན། ལས་ངེས་པའི་ཚུལ་དེ་ལ་གཙོ་བོའི་དོན་གཉིས་རེད། དོན་དང་པོ་དེ་ལས་ཅིག་བསགས་པ་ཡིན་ན། དེ་འབྲས་བུ་ངེས་པར་དུ་ཡིན་པ། འབྲས་བུ་མ་འབྱིན་པ་མི་འགྲོ་བ། ཡང་ན་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པའམ། དགེ་བ་ལྟ་བུ་ཡིན་ན་ཁོང་ཁྲོ་བཅོམ་པ། དེ་འདྲའི་གང་ཡང་མ་བྱས་པ་ལ་ཡ་ལས་དགེ་བ་དང་མི་དགེ་བ་ག་རེ་ཡིན་ནའི་འབྲས་བུ་འབྱིན་པར་ངེས་པ་དེ་ལ་ལས་ངེས་པའི་ཚུལ་ཟེར་གཅིག་དེ་རེད། དེ་དང་ཆབས་ཅིག་ཏུ། དེའི་གོ་དོན་གཞན་པ་གཅིག་ལ་ཡ། དགེ་བ་ལ་བརྟེན་ནས་བདེ་བ། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་མ་གཏོགས་དགེ་བའི་འབྲས་བུ་ལ་སྡུག་བསྔལ་མི་འབྱུང་བ་དང་། སྡིག་པའི་འབྲས་བུ་ལ་བདེ་བ་མི་འབྱུང་བ་དེ་ངེས་པ། དེ་ལྟ་བུ་དེ་ལ་ཡ་ལས་ངེས་པ་ཟེར་གསུངས་པ་རེད། འབྲས་བུ་ངེས་པར་འབྱིན་པ་དང་འབྲས་བུ་ཐ་དད་སོ་སོར་འབྱིན་པ། དགེ་བའི་ལས་ཀྱི་འབྲས་བུ་བདེ་བ་ཡིན་པ་དང་མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་ཡིན་པ། ད་འདྲེས་མའི་ལས་ལྟ་བུ་ཡིན་ན་འབྲས་བུ་དེ་སྡུག་བསྔལ་ཡིན་པ། ལས་ངེས་པའི་ཚུལ་དེ་ལ་ཡང་། ཚེ་དང་ལྡན་པ་སྙན་པ་བཟང་ལྡན་ཞེས་པ་དགྲ་བཅོམ་པ་ཅན་སྙན་པ་བཟང་ལྡན་ཆགས་པ་རེད། ཟེར་ཡག་གི་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཡང་། མཉན་ཡོད་ལ་མི་བྱོན་པ་རེད། གཟུགས་པོ་ཆུང་ཆུང་མདོག་ངན་པ། དཔེ་ཞེ་པོ་ཅིག་མདོག་ངན་པ་བྱས་ནས་མཐོང་བ་ཡིན་ན་མི་གང་ག་སྐྱོ་འགྲོ་ཡ་རབ་ཅིག་བཤད་ཚུལ་ལ་ཡོད་རེད། ཁ་ལག་མ་ཟས་གོང་ནས་མཐོང་བ་ཡིན་ན་ཁ་ལག་ཟ་འདོད་བྱེད་ཀྱི་མ་རེད། ཁ་ལག་ཟས་ནས་མཐོང་བ་ཡིན་ན་སྐྱུག་བྲོ་གི་རེད། ཁ་ལག་སྐྱུག་གྲབས་བྱེད་ཀྱི་རེད་ཟེར་བ་དེ་འདྲས་ཀྱི་མདོག་ངན་པ་ཞིག་བྱས། ཨ་ནི་མདོག་ངན་པ་གང་ཞིག་ལ་ཡ། དབྱངས་སྙན་པོ་ཞེ་པོ་ཅིག་སྐད་སྙན་པོ་ཞེ་པོ་ཅིག་ཞེ་པོ་ཡོད་པའི་མི་གང་གའི་ཡིད་དབང་འཕྲོག་ཐུབ་པའི་སྐད་ཡོད་པ་ཅིག་དེའི་མིང་ལ་སྙན་པ་བཟང་ལྡན་ཟེར་བཏགས་པ་རེད། དེ་རྗེས་མ་རབ་ཏུ་བྱུང་། རབ་བྱུང་བའི་རྗེས་ལ་ཡ། བསོད་སྙོམས་འགྲོ་དུས་སྐབས་ལ་མི་གང་གས་ད་མི་འདོད་པ་བྱེད་ཡ་ཅིག་སོང་བ་ཡིན་ཙང་། སངས་རྒྱས་ཀྱིས་དགེ་སློང་གཞན་པ་ཚོ་ལ་བསོད་སྙོམས་ལེན་ནས། ཁོའི་ཁ་ལ་བཅད་ཟིན་བསོད་སྙོམས་ལ་མ་བཏང་བ་བྱས། ངུ་མེད་ཚིག་གཅིག་ཀུན་དགའ་ར་བ་ནང་ལོགས་ལ་བསྡད་རུ་བཅུག་ཨ་ནི་སངས་རྒྱས་ཀྱི་གསུང་རབ་གདངས་བཏང་ནས་ཀློག་རུ་བཅུག་པ་རེད། ཀློག་རུ་བཅུག་པ་རེད། སངས་རྒྱས་ཀྱི་གསུང་ཀློག་པའི་སྐབས་ལ་ཡ། གདངས་བཏང་ནས་འདོན་ཡག་གི་ལུགས་སྲོལ་དེ་རྗེས་སུ་དར་བ་མ་རེད་ད། ཁ་ཤས་ཀྱིས་འདོན་གདངས་དབྱངས་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་མེད་པ་རེད་བསམ་མཁན་དེ་འདྲ་ཡོང་གི་འདུག་ཨ། སངས་རྒྱས་འཇིག་རྟེན་དུ་བཞུགས་པའི་སྐབས་ནས་སངས་རྒྱས་ཀྱི་གསུང་རབ་གདངས་དང་བཅས་ནས་འདོན་པའི་ལུགས་སྲོལ་དེ་དགེ་འདུན་ནང་ནས་དར་ཡོད་རེད། བྱས་ཙང་གསུང་རབ་ཡན་ལག་12་ཕྱེ་བའི་སྐབས་ལ་ཡང་གདངས་བཏང་དགོས་པ་བྱས་ཏེ་ཟུར་དུ་ཕྱེ་ནས་དབྱངས་ཇི་སྙེད་པ། ཡན་ལག་12་ཀྱི་ནང་ཚན་གྱི་དབྱངས་ཇི་སྙེད་པ་ཟེར་ཡ་དེ་འདོན་པའི་སྐབས་ལ་གདངས་བཏང་ནས་འདོན་ཡ་དེ་རེད། བྱས་ཙང་སྙན་པ་བཟང་ལྡན་ཀུན་དགའ་ར་བའི་ནང་ལོགས་ལ་བསྡད་ནས་ཨ་ནི་གདངས་སྙན་པོ་བྱས་བཏང་པའི་སྐབས་ལ། མཉན་ཡོད་ཀྱི་རྒྱལ་པོ་དེ་གསལ་རྒྱལ་ཡིན་པ་ཡོད། དེ་ཡན་ལག་བཞི་པའི་དཔུང་ཁྲིད་ནས་དེ་བ་ཅིག་འགྲོ་གི་རེད། ཀུན་དགའ་ར་བའི་ཁྲིད་དེ་བ་ཅིག་ནས་ཕར་ཡན་ལག་བཞི་པའི་དཔུང་ཟེར་སྐབས་ལ་གླང་པོ་ཆེ་དང་རྟ་དང་དེ་འདྲ་ཡོད་རེད་བ། བྱས་ཙང་གླང་པོ་ཆེ་དེ་ཚོས་སྙན་པ་བཟང་ལྡན་གྱི་གདངས་ལ་ཉན་ནས་འགྲོ་རོགས་མ་བྱས་པ་བྱས། འགག་བསྡད་པ་རེད། རི་དྭགས་སྒྲ་ལ་ཆགས་པ་ཟེར། རི་དྭགས་དེ་ཚོ་དབྱངས་སྙན་པོ་རེད་དགའ་པོ་ཡོད་རེད་པ། དེ་ཅན་སུ་རེད་ཟེར་སྐབས་ལ་སྙན་པ་བཟང་ལྡན་རེད་ཟེར། སངས་རྒྱས་ལ་ཡ་དེ་མཇལ་ཁ་བཏང་རོགས་ཞེས། དེ་མཇལ་ཁ་མ་ཞུས་མ་གཏོགས་ཡག་པོ་ཡོང་གི་མ་རེད་ཟེར་ནས་གསུངས་པའི་སྐབས་ལ་མ་རེད་ད་དེ་དེ་འདྲས་ཀྱི་ཐག་ཉེ་པོ་དེ་ངེས་པར་དུ་མཇལ་ཁ་ཞུ་དགོས། རྒྱལ་པོས་ཁོ་ཚོ་མཇལ་ཁ་ཞུ་བའི་སྐབས་ལ་ཡ་ནི་ཧ་ལས་བྱས་པའི་གདངས་སྙན་པ་ཞུ་ཞིག་མཐོང་པའི་ནང་བྱུང་བ་ཡོང་གི་འདུག་བ། བྱས་ཙང་སངས་རྒྱས་ལ་འདི་ག་རེ་བྱས་ནས་བྱུང་བ་རེད་ཟེར་དུས་སྐབས་ལ། འོད་སྲུང་གི་བསྟན་པ་ལ། སྦྱིན་བདག་ཅིག་གིས་འོད་སྲུང་གི་རིང་བསྲེལ་བཞུགས་ས་གི་མཆོད་རྟེན་ཆེན་པོ་ཅིག་བཞེངས་པའི་སྐབས་ལ། སྙན་པ་བཟང་ལྡན་གྱི་ལྕི་བ་དེ་ལས་མི་ཡིན་པ་རེད། ལས་ཀ་ཅན་གྱི་ལས་མི། བྱས་ཙང་མཆོད་རྟེན་ཆེན་པོ་ཞིག་བྱེད་དུས་སྐབས་ལས་ཀ་མང་པོ་བྱས་རྒྱུན་རིང་པོ་མ་ཚར་བ་ཡིན་ཙང་། ད་དེ་འདྲའི་ཆེན་པོ་བཟོས་ནས་ག་རེ་ཕན་དགོས་རེད། དེ་འདྲའི་ཡག་པོ་བཟོ་དགོས་གལ་མ་ཆུང་ཆུང་ཅིག་གིས་འགྲིག་གི་རེད། ཐེབས་ཆག་ཅིག་གིས་འགྲིག་གི་རེད། ཨོ་དེ་འདྲའི་མང་པོ་ལབ་པའི་ཉེར་ལེན་ལ་བརྟེན་ནས་ནི་གཟུགས་པོ་ཆུང་ཆུང་དང་གཟུགས་པོ་ཐལ་ཆག་ཆགས་པ་རེད། རྗེས་མ་མཆོད་རྟེན་གྲུབ་པའི་རྗེས་ལ་ཡང་གླ་ཆ་གང་བྱུང་བ་དེ་ཡང་ཁོ་རང་དགའ་བ་སྐྱེས་ནས། ད་ངས་ཉེས་པ་བསགས་པ་དེ་འགྲིག་མ་སོང་། ད་ངའི་གླ་ཆ་དེ་མཆོད་རྟེན་ལ་ཡང་མཆོད་པའི་ཚུལ་དུ་དྲིལ་བུ་ཅིག་ཕུལ་གྱི་ཡིན་ཟེར་ནས། དྲིལ་བུ་སྙན་པོ་ཅིག་བཟོས་བྱས་མཆོད་རྟེན་ལ་ཕུལ་བ། ཨོ་དེའི་ཉེར་ལེན་ལ་དེའི་ལས་ལ་བརྟེན་ནས། ཐེབས་ཆག་དང་ཆུང་ཆུང་གིས་འགྲིག་པའི་བསམ་ཚུལ་གྱིས་ལས་ངན་པ་བསགས་པ་ལ་བརྟེན་ནས་ལུས་ཐེབས་ཆག་དང་ཆུང་ཆུང་ཆགས་ཡ་དང་། དད་པའི་དབང་གིས་སྙན་པའི་དྲིལ་བུ་ཕུལ་བ་ལ་བརྟེན་ནས་ངག་སྙན་པ་ཆགས། ད་ལས་གཉིས་བསགས་པ་དེ་འབྲས་བུ་མི་འདྲ་བ་གཉིས་ཕན་ཚུན་མ་འཆུག་པ་བྱས་ནས་ངེས་པར་བྱས་ནས། དེ་བྱས་པ་རེད། འགྲིག་པ་རེད། འོ་དེ་འདྲ་གསུང་གི་འདུག་ཨང་། དེ་རེད། ད་དེ་ལས་ངེས་པ་ཟེར་ཡ་དེ། ལས་རྣམས་བསྐལ་པ་བརྒྱར་ཡང་ནི། སྤྱོད་མི་བཟོད་ཟེར་ནས། ཚོགས་ཀྱི་དུས་ལ་བབ་པ་ན་འབྲས་བུ་སྨིན་པ་ཉིད་དུ་འགྱུར། ལས་རྙིང་པ་ཆགས་ནས་མེད་པ་ཆགས་འགྲོ་ཡ་ཡོད་མ་རེད། དགེ་བ་དང་སྡིག་པའི་ལས་ག་འདྲ་ཕྱིན་པ་ཡིན་ན་ཡང་། རྒྱུ་རྐྱེན་རྟེན་འབྲེལ་ཚོགས་ཡོང་དུས་སྐབས་ལ་འབྲས་བུ་ངེས་པར་འབྱིན་གྱི་རེད། ད་འབྲས་བུ་འབྱིན་པ་དེ་གཅིག་རེད། སྡིག་པའི་བྱ་བ་ཡིན་ན་བཤགས་ནས་དག་པ་དེ་གཉིས་པ་དེ་རེད། དགེ་བའི་བྱ་བ་ཡིན་ན་འབྲས་བུ་འབྱིན་པ་དེ་གཅིག་རེད། ཁོང་ཁྲོ་ལ་སོགས་པས་བཅོམ་པ་དེ་གཅིག་རེད། དེ་འདྲའི་གང་ཡང་རུང་བ་ཅིག་མ་བྱུང་བ་ཡིན་ན་འབྲས་བུ་ངེས་པར་དུ་འབྱུང་ཡ་དེ་རེད། ད་གཉིས་པ་དེ་ལས་འཕེལ་ཆེ་བའི་རྣམ་གཞག་དེ་རེད། ལས་འཕེལ་ཆེ་བ་ཟེར་ཡ་དེ་ལས་ཆུང་ཆུང་ཅིག་བསགས་པ་ཡིན་ན་ཡང་འབྲས་བུ་ཆེན་པོ་ཡོང་ཡག་གི་ཉེན་ཁ་ཡོད་པ་དེ་རེད། ཉེན་ཁ་ཡོད་པའམ་གོ་སྐབས་ཡོད་པ་ལས་བཟང་པོ་ཡིན་ན། ཕྱི་ཡི་རྒྱུ་འབྲས་ལ་བལྟས་པ་ཡིན་ན། ནི་གྲོ་དྷའི་གི་ཤིང་། ནི་གྲོ་དྷ་ཟེར་ཡ་དེ་ང་ཚོ་བོད་པའི་ནས་འབྲུ་དག་ཟེར་ལབ་དགོས་པ་རེད། གཅིག་ནས་གཅིག་ཏུ་བརྒྱུད་བྱས། ཆེན་པོ་དེ་ཚོ་ད་རྗེས་མ་མི་ཚོས་ལྟད་མོ་ལྟ་ཡ་རབ་བྱེད་ཀྱི་འདུག་ཨ། སངས་རྒྱས་ཀྱི་གསུང་གི་ནང་ལོགས་ལས། ནི་གྲོ་དྷའི་ཤིང་སྡོང་གཅིག་གི་འོག་ལ་ཤིང་རྟ་500། ཇི་སྲིད་འོག་ལ་ངལ་གསོ་ཐུབ་ཡ་ཡོད་རེད་གསུང་གི་འདུག་ཨ། དེ་ནང་བཞིན་ཆེན་པོ་ཞེ་པོ་ཆགས་འགྲོ་ཡ། དེའི་ས་བོན་དེ་ཡུངས་འབྲུ་ཙམ་གྱིས་མ་གཏོགས་ཡོད་མ་རེད། ཡུངས་དཀར་འབྲུ་ཙམ་གྱིས་མ་གཏོགས། ས་བོན་ཡུངས་འབྲུ་ཙམ་གྱི་འབྲས་བུ་དེ་འདྲའི་ཕྱིའི་རྒྱུ་འབྲས་ལ་དེ་འདྲའི་འཕེལ་བ་ཡོད་པ་ཡིན་ན། ནང་གི་རྒྱུ་འབྲས་ལ་དེ་བས་ཀྱང་གི་ལས་མི་དགེ་བ་ཆུང་ཆུང་ཅིག་བསགས་པ་ལ་བརྟེན་ནས་འབྲས་བུ་ཧ་ཅང་གི་ཆེན་པོ་མྱོང་དགོས་ཡ་དང་། ལས་དགེ་བ་ཆུང་ཆུང་ཞིག་བསགས་པ་ལ་བརྟེན་ནས་འབྲས་བུ་ཆེན་པོ་མྱོང་ཡ། ཨང་དེ་འདྲས་ད་དེ་ཚོའི་ལས་ཀྱི་སྦྱོར་བ་ལུང་བསྟན་པའི་མདོ་སྡེ་ལས་བརྒྱ་པ་དང་མཛངས་བླུན་ལ་སོགས་ཚོའི་ནང་གཟིགས་པ་ཡིན་ན་མང་པོ་ཤར་ཡོད་རེད། གཞན་ལ་ཚིག་ངན་བསྣན་པ་ཙམ་གཅིག་གིས་དམྱལ་བ་དང་དུད་འགྲོའི་སྐྱེ་བ་མང་པོ་ལེན་པ་ཨང་དེ་འདྲས་ཡིན། དེ་ནས་ལས་འཕེལ་ཆེ་བ། གསུམ་པ་དེ་ལས་མ་བྱས་པ་དང་མི་འཕྲད་པ། ལས་ཅིག་བྱས་མེད་པ་ཡིན་ན་དེའི་འབྲས་བུ་དང་འཕྲད་ཡ་གང་ཡང་ཡོད་མ་རེད། ལས་མ་བྱས་པ་དང་མི་འཕྲད་པ་ཟེར་ཡ་དེ། དམག་འཁྲུག་ར་བ་དེ་འདྲས་དང་། འཁོར་ལོ་བརྡབ་སྐྱོན་ར་བ་དེ་འདྲའི་སྐབས་ལ་མི་ཁ་ཤས་ག་འདྲས་སེ་ལྷག་པ་ཡིན་ན། ད་གཞན་པ་གང་ག་ཤི་བའི་སྐབས་ལ་ཡ། བསད་པའི་སྐབས་ལ་ཡ་འདི་ག་འདྲས་སེ་ལྷག་པ་ཡིན་ན་ཟེར་ཡ་མཚན་མཚན་བྱེད་ཡ་དེ་འདྲ་ཡོང་གི་འདུག་དེ་ཡ་མཚན་མཚན་བྱེད་ཡ་དེ་ལས་མ་བྱས་པ་ཡིན་ཙང་མི་འཕྲད་པ་རེད། རྒྱལ་པོ་ཤ་བའི་བཙུན་མོ་སྔོ་བསངས་མ། གཡོག་500་བཅས་ཚང་མ་ལོ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་དང་རྫུ་འཕྲུལ་ཐོབ་པ་ཤ་སྟག་རེད། ཁོ་ཚོ་ཁང་པ་མེ་བརྒྱབ་ནས་ཚིག་པའི་སྐབས་ལ་ཡ། གནམ་ལ་འཕུར་བྱས་ནས་དེ་ནས་འཕུར་མ་ཐུབ་པ་བྱས། མེའི་ནང་ལ་ཟགས་པ་རེད། ད་དེའི་ནང་ལ་གཡོག་མོ་སྒུར་མཆོག་ཟེར་མཁན་ཅིག་དེའི་ལས་ཀྱི་ནང་ལ་མ་ཚུད་པ་བྱེད་ཡ་ཡིན་པ་རེད། ཁོས་དང་པོ་ནས་འོག་གི་ཆུ་འགྲོ་ས་གི་ཆུ་སྒོ་ནས་དོན་བྱས་ཏེ་ཐར་རེད། བྱས་ཙང་། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ན་ཡང་། དགྲ་བཅོམ་པའི་འབྲས་བུ་ཐོབ་ན་ཡང་། ལས་ཀྱི་ལྷག་མ་མྱོང་དགོས་ཡ་དེ་འདྲ་མང་པོ་བྱུང་བསྡད་པ་རེད། ལས་ཀྱི་ལྷག་མའི་འབྲས་བུ་མྱོང་དགོས་ཡ། ལས་མ་བྱས་པ་དང་མི་འཕྲད་པ་ཟེར་ཡ་དེ་འདུག་སེ་རེད། ལས་བྱས་པ་ཆུད་མི་ཟ་བ། ལས་ཅིག་བསགས་ཡོད་ན། ཨ་ནི་མ་བྱས་པ་དང་མི་འཕྲད་པ་ནང་བཞིན་གྱི་གང་བསགས་ཡོད་པ་དེ་བཤད་དེ། འབྲས་བུ་འབྱིན་པའམ་དག་པར་མ་བྱས་པ་ཡིན་ན་རྣམ་སྨིན་ངེས་པར་དུ་སྨིན་པ་དེ། བྱས་པ་ཆུད་མི་ཟ་བ་ཟེར་བ་འདུག་སེ་རེད། ད་གང་ལྟར་ལས་འབྲས་ལ་ངེས་པ་བརྟན་པོ་རྙེད་པའི་སྐབས་ལ་ཡ། དགེ་བའི་ལས་སྒྲུབ་ཡག་དང་མི་དགེ་བའི་ལས་སྤང་ཡག་དེ་ད་ཉམས་ལེན་གྱི་གཙོ་བོ་རེད་པ་དེ་ཆགས་དགོས་པ་རེད། བྱས་ཙང་ལས་འབྲས་སྤྱི་ཡི་རྣམ་གཞག་ཟེར་དུས་སྐབས་ལ། ལས་ངེས་པ་དང་། ལས་འཕེལ་ཆེ་བ་དང་། ལས་མ་བྱས་པ་དང་མི་འཕྲད་པ་དང་། ལས་བྱས་པ་ཆུད་མི་ཟ་བ། དེ་བཞི་པོ་དེ་ལས་འབྲས་སྤྱི་ལ་ཁྱབ་པའི་གཞི་རིམ་གྱི་ལྟ་གྲུབ་ཅིག་རེད། ཨ་ད་དེའི་སྒོ་ནས་ལས་ཐམས་ཅད་ཤེས་དགོས་རེད། ད་དཀར་ནག་གི་ལས་འབྲས་བྱེ་བྲག་ཏུ་བསམ་པ། ལས་འབྲས་སྤྱི་བསམ་པ་ཟེར་ཡ་དེ་འདུག་སེ་འགྲེལ་པ་བྱས། ད་བྱེ་བྲག་ཏུ་བསམ་པ་ཟེར་ཡ་དེ་དཀར་པོ་དགེ་བའི་ལས་ག་རེ་ག་རེ་རེད། ནག་པོ་མི་དགེ་བའི་ལས་ག་རེ་ག་རེ་རེད། དེ་ཟུར་དུ་ཕྱེ་ནས། དགེ་བ་དང་མི་དགེ་བའི་ལས་གཉིས་པོ་ཟུར་དུ་ཕྱེ་ནས་ངེས་པར་བྱ་ཡ་དང་བསམ་བློ་བཏང་ཡ་དེ་བྱེ་བྲག་ཏུ་བསམ་པ་དེ་རེད། ད་བྱེ་བྲག་ཏུ་བསམ་པའི་སྐབས་ལ། དེ་ལས་ཆེ་ལོང་བསྡུས་ནས་ནི། ལས་ཀྱི་ལམ་ནི་བཅུར་བཤད་དོ་གསུངས་པ་ནང་བཞིན། དགེ་བ་དང་མི་དགེ་བའི་ལས་རགས་པ་ཙམ་གྱིས་ཚུར་བསྡུས་པ་ཡིན་ན། དགེ་བ་10་དང་མི་དགེ་བ་10འི་ནང་ལ་འདུ་བའི་བཟོ་འདྲ་ཅིག་བྱ་དགོས་པ་རེད། ད་ཐམས་ཅད་འདུ་གི་ཡོད་མེད་མི་ཤེས་ཏེ། དེ་དང་ཆ་མཚུངས་པའམ་དེའི་ཡན་ལག་གི་ཚུལ་དུ་དགེ་མི་དགེ་10འི་ནང་ལ་འདུ་འགྲོ་ཡ་ཅིག་རེད། ལས་སྒྲུབ་པའི་ལས་བརྩམས་པའི་སྐབས་ལ། ལས་ཀྱི་འབྱུང་ཁུངས་རབ་དེ། སྒོ་རབ་དེ་གསུམ་ཡོད་རེད། གང་ཟག་སུ་དང་སུས་ལས་བྱས་པ་ཡིན་ན་བྱ་བ་ག་འདྲ་བྱས་པ་ཡིན་ནའི། ལུས་དང་ངག་དང་ཡིད་ཟེར་ནས། ལུས་ངག་ཡིད་གསུམ་ལ་སྒོ་གསུམ་ཟེར་ནས་ལབ་ཡག་གི་རྒྱུ་མཚན་ཡང་ད་ག་རེད། བྱ་བ་སྒྲུབ་པའམ་ལས་བསགས་པའི་སྒོ་གསུམ་ཡིན་ཙང་དེ་དབང་སྒོ་གསུམ་ཟེར་ལབ་དགོས་པ་རེད། ད་སྤྱིར་བཏང་དགེ་བ་དང་མི་དགེ་བའི་དབྱེ་བ། ནང་པའི་གཞུང་ལུགས་དང་བསྟུན་ནས་ཕྱེ་ཡ་བྱས་པ་ཡིན་ན། བྱ་བ་གང་ཞིག་དངོས་དང་བརྒྱུད་ཅི་རིགས་ནས་གཞན་ལ་འཚེ་བའི་རྒྱུ་བྱས་པ་ཅིག་ཡིན་པ་ཡིན་ན། དེ་འདྲ་བའི་བྱ་བ་དེ་མི་དགེ་བའི་བྱ་བ་དང་། བྱ་བ་གང་ཞིག་དངོས་དང་བརྒྱུད་ཅི་རིགས་ནས་གཞན་ལ་ཕན་པ་སྒྲུབ་ཡག་གི་གོ་སྐབས་ཅིག་ཡོད་པ་ཡིན་ན། དེ་འདྲ་བའི་བྱ་བ་དེ་ལ་དགེ་བ། ཕན་ནུས་གང་ཡང་མེད་མཁན་ཅིག་ཡིན་པ་ཡིན་ན། དེ་འདྲ་བའི་བྱ་བ་དེ་ལ་ལུང་མ་བསྟན་ཟེར་ནས་འདུག་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་འཚེ་བ་མེད་པས་རབ་ཏུ་ཕྱེ་བ་ཡིན་གསུང་ཡ་དེ། གང་ལྟར་འཚེ་བ་མེད་པ་དེ་ དགེ་བ་དང་འཚེ་བ་དང་བཅས་པ་དེ་སྡིག་པ་ཡིན་པ་དེ་ཁོ་འདུག་ས་ནས། དགེ་བ་དང་སྡིག་པའི་རྣམ་གྲངས་ཀྱི་དབྱེ་བའམ་མཚན་ཉིད་བཞག་སྟངས་དེ་གཞན་ལ་འཚེ་བ་ཡོད་མེད། བྱས་ཙང་དགེ་བའི་དེ་གཞན་ལ་ཕན་པ་ཡོད་མེད། ཐམས་ཅད་གཞན་ལ་ལྟོས། ད་རང་ལ་ཡང་ཕན་ནུས་ཡོད་པ་དེ་ཚོས། རང་ལ་ཕན་ནུས་ཡོད་པའི་རྒྱུ་མཚན་གྱིས་དགེ་སྡིག་གི་རྣམ་གཞག་ཕྱེ་ཡ་དེ་ཕལ་ཆེར་ཡོང་མདོག་ཁ་མ་རེད་དེ། གང་ལྟར་དེ་འདྲ་བའི་བྱ་བ་དེ་ལ་ཡང་རང་ལ་ཕན་ནུས་ཡོད་པ་ནང་བཞིན་དེའི་བརྒྱུད་ནས་གཞན་ལ་ཕན་ནུས། རང་ཡང་སེམས་ཅན་གྱི་ཆ་ཤས་ཤིག་ཡིན་པ་ཡིན་ཙང་གཞན་ལ་ཕན་ནུས་ཡོང་སྲིད་པ་དེ་མཐོང་མཐོང་བ་རེད་ཅེས་པ། དེ་ཡིན་ཙང་སྤྱིར་བྱ་བ་དེ་འདྲ་རེད་ཅེས། ད་ལུས་ངག་ཡིད་གསུམ་གྱི་དགེ་བ་དང་མི་དགེ་བའི་རྣམ་གྲངས་དབྱེ་བ་ཕྱེ་ནས་བྱེད་པའི་སྐབས་ལ་ཡ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་བྱས་ནས་མི་དགེ་བ་10་བྱས། མི་དགེ་བ་10་སྤངས་པའི་འགལ་ཟླའི་ཕྱོགས་དེ་དགེ་བ་10་བྱས། ཨོ་ཙི་དེར་ཕྱི་ལོགས་བསྡུས་པ་ཡིན་ན་དེ་འདྲ་ཅིག་འགྲོ་གི་རེད། ལུས་ཀྱི་སྒོ་ནས་མི་དགེ་བ་10་པོ་དེ་སྔོན་ཞུས་པ་ཡིན་ན། སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་གསུམ་པོ་དེ་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི་པོ་དེ་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་དང་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས། གནོད་སེམས། ལོག་ལྟ། བཅས་མི་དགེ་བ་10་ངོ་བོ་རང་དེ་འདྲ་ཞིག་རེད། མི་དགེ་བའི་རིགས་མང་ཆེ་བ་དེ་མི་དགེ་བ་10་གི་ནང་ནས་ཡ་ད་དངོས་ཤུགས་བརྒྱུད་གསུམ་ནས་འདུས་པ་ཅིག་རེད། དཔེར་ན་ལུས་ཀྱི་ལས་ཀྱི་ནང་ནས་ཡ། སྲོག་གཅོད་དངོས་སུ་སྨོས་པ་མ་གཏོགས། གཞན་གྱི་སྲོག་དང་འཚོ་བ་དང་ལུས་ལ་སོགས་པ་གནོད་པའི་བྱ་བ་ཐམས་ཅད་ལུས་ཀྱི་མི་དགེ་བའི་གྲས་སུ་ཚུད་འགྲོ་བ་རེད། དེ་རྗེས་ད་སྲོག་གཅོད་པ་ཟེར་ཡ་དེ། སྲོག་ལ་གནོད་པ། མ་བྱིན་པ་ལེན་པའི་ལོངས་སྤྱོད་ལ་གནོད་པ། འདོད་པ་ལ་ལོག་པར་གཡེམ་པས་ཀྱང་ལུས་ལ་གནོད་པ། དེ་འདྲའི་ཕྱིར་གང་ལྟར་དེ་དང་དེ་རིགས་ཀྱི་གཞན་ལ་གནོད་པའི་རིགས་ཐམས་ཅད་དེ་ལུས་ཀྱི་མི་དགེ་བའི་ནང་ལ། ལུས་ཀྱི་སྒོ་ནས་སྒྲུབ་པ་བྱས་ཏེ་ལུས་ཀྱི་མི་དགེ་བའི་ནང་ལ་འདུས་འགྲོ་ཡ་རེད། ད་ངག་གི་སྒོ་ནས་བདེན་པ་མ་ཡིན་པའི་དངོས་པོ། ད་རྫུན་ཟེར་ཡ་དེ་མཐོང་བ་ལ་མ་མཐོང་། ཐོས་པ་ལ་མ་ཐོས། མ་མཐོང་བ་ལ་མཐོང་། མ་ཐོས་པ་ལ་ཐོས། མ་ཤེས་པ་ལ་ཤེས་ཟེར་ཡ་ད་གང་བྱས་འདུ་ཤེས་བསྒྱུར་ནས། བསམ་བློའི་ནང་ལ་གཞན་པ་ཅིག་ཡོད་པ་གང་ཞིག་ལ་དེ་འདུ་ཤེས་བསྒྱུར་ནས་སྨྲ་བ་དེ་ལ་རྫུན་ཟེར་གྱི་རེད། ཕྲ་མ་ཞེས་པ་དེ་མཐུན་པ་མི་མཐུན་པར་བྱེད་ཡ་དང་། མི་མཐུན་པ་མི་མཐུན་པར་བྱེད་ཡ་གི་དེ་བྱས། ད་ཚིག་རྩུབ་ཟེར་ཡ་དེ་གཞན་ལ་ངག་རྩུབ་པོ་སྨྲ་ཡ་བྱས། ངག་འཁྱལ་ཟེར་ཡ་དེ་དོན་མེད་པའི་གཏམ་བཤད་ཡ་བྱས། ད་བརྣབ་སེམས་ཞེས་པ་ཡིད་ཀྱི་སྒོ་ནས་གཞན་གྱི་ཕུན་སུམ་ཚོགས་པའམ་གཞན་གྱི་དངོས་པོ་ལ་ཡ་རང་གིས་བདག་ཏུ་བཟུང་བར་འདོད་པའི་སེམས། གནོད་སེམས་ཟེར་ཡ་དེ་གཞན་ལ་གནོད་པ་བྱེད་འདོད་ཀྱི་སེམས། ལོག་ལྟ་ཟེར་ཡ་དེ་དགེ་མི་དགེའི་ལས་འབྲས་ཀྱི་རྣམ་གཞག་མེད་པ་དང་། དཀོན་མཆོག་ལ་སོགས་པ་མེད་པ་དང་། ཆོས་མེད་པ་ལ་སོགས་དེ་འདྲ་འཛིན་པ་ལོག་ལྟ་བྱས་ནས་འདུག་བྱས་ནས། མི་དགེ་བ་10་དེ་གཙོ་ཆེ་བའམ་འགངས་ཆེ་བ་བྱས་ནས་བསྡུས་པ་རེད། ད་དེ་འདྲ་བའི་ལས་དེ་ཚོས་ཞིབ་ཚགས་པོ་བྱས་ནས་ཤེས་པ་ལ་ཡ། གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་བྱས་ནས་ཡན་ལག་བཞི་རེ་ངེས་པར་ཚང་དགོས་ཡ་ཅིག་རེད། དགེ་མི་དགེའི་བྱ་བ་ག་རེ་བྱས་པ་ཡིན་ན་ཡང་གཞི་དང་བསམ་པ་དང་སྦྱོར་བ་མཐར་ཐུག་ཟེར་ཡ་གི་ཡན་ལག་བཞི་པོ་དེ་ཚང་བ་ཡིན་ན་ལས་ཀྱི་ལམ་ཡོངས་སུ་རྫོགས་པར་འགྲོ་ཡ་དང་། མ་ཚང་བ་ཡིན་ན་ལས་ཀྱི་ལམ་ཡོངས་སུ་མི་རྫོགས་པའམ་ལས་དེ་ཡང་བ། དགེ་བ་དང་མི་དགེའི་ལས་ག་རེ་ཡིན་ནའང་དེ་ཡང་བ་ཆགས་ཡ་ཅིག་འདུག་སེ་རེད། དེ་ཡིན་ཙང་ད་རེ་རེ་བྱས་ནས་འགྲོ་མི་དགོས་པ་བྱས། སྲོག་གཅོད་ལྟ་བུ་གཅིག་ལ་མཚོན་ནས་ཞུས་བཞག་པ་ཡིན་ན། ཨ་ནི་གཞན་པ་ཚོ་དེ་མར་རིགས་འགྲེ་རྒྱག་ཆོག་གི་རེད་བ། སྲོག་གཅོད་ལྟ་བུ་ལ་མཚོན་པ་ཡིན་ན། སྲོག་གཅོད་ཀྱི་ལས་ཀྱི་གཞི་དེ་ག་རེ་དགོས་པ་རེད་ཟེར་ན། རང་ལས་རྒྱུད་ཐ་དད་པའི་སྲོག་ལྡན་གྱི་འགྲོ་བ་ཅིག་དགོས་པ་རེད། སྲོག་ཡོད་མཁན་གྱི་འགྲོ་བ་རང་ལས་རྒྱུད་ཐ་དད་ཡིན་པ། སྲོག་གཅོད་ཀྱི་ལས་ཀྱི་ལམ་ཡོངས་སུ་རྫོགས་པ་ཡོང་ཡ་ལ་ཡ་སྲོག་གཅོད་ས་གི་གཞི་དེ་རང་ལས་རྒྱུད་ཐ་དད་པའི་སྲོག་ལྡན་གྱི་གང་ཟག་ཅིག་དགོས་ཡོད་པ་དེ་སྲོག་གཅོད་ཀྱི་གཞི་དེ་བྱས། ད་བསམ་པ་དེ་ལ་འདུ་ཤེས་དང་ཀུན་སློང་དང་ཉོན་མོངས་ཅན་གསུམ། ཀུན་སློང་དང་འདུ་ཤེས་དང་ཉོན་མོངས་གསུམ་གྱི་དབྱེ་བ་ཕྱེ་བ་རེད། ལས་དང་མཉམ་དུ་འགྲོ་མཁན་གྱི་བསམ་པ་དེ་ལ་ཡ། ཐོག་མ་ཀུན་ནས་བསླང་མཁན་གྱི་ཉོན་མོངས་ཅིག་ཡོང་གི་ཡོད་རེད། མི་དགེ་བ་ཡིན་ཙང་ཉོན་མོངས་ཅན་གྱི་བློ་ཡིས་ཀུན་ནས་བསླང་གི་ཡོད་རེད། དེ་ནས་ཉོན་མོངས་དེའི་རྗེས་ལ་ཀུན་སློང་ཅིག་ཡོང་བ་རེད། ཀུན་སློང་ཞེས་པ་དེ་བྱ་བ་དེ་ལ་ཞུགས་པར་འདོད་པའི་འདུན་པ་དེ་རེད། དེ་འདུ་ཤེས་ཟེར་དུས་སྐབས་ལ་བྱ་བ་དེ་བརྩམས་པའི་སྐབས་ལ། འདི་ཡིན་འདི་མེད་བསམ་པའི་འདུ་ཤེས་དེ་གསུམ་པོ་དེ་རེད། ད་སྲོག་གཅོད་ལྟ་བུ་ལ་མཚོན་པ་ཡིན་ན། ཀུན་སློང་དེ་སྲོག་གཅོད་པར་འདོད་པ་དེ་བྱས། ངས་ཁོ་བསད་ཀྱི་ཡིན་བསམ་པའི་ཀུན་སློང་ཡོད་པ་བྱས། ད་ཉོན་མོངས་དེ་ལ་འདོད་ཆགས་སྒོ་ནས་བསད་པ། ཤ་དང་པགས་པ་དང་གླ་རྩི་ལ་སོགས་པ་དེ་འདྲ་ལ་བརྟེན་ནས་རི་དྭགས་གསོད་པ་དང་སྲོག་ཆགས་གསོད་པ། དེ་བྱས་ཏེ་འདོད་ཆགས། ཉོན་མོངས་དེ་འདོད་ཆགས་དབང་དུ་བྱེད་དགོས་རེད། ཞེ་སྡང་སྒོ་ནས་གསོད་པ། རང་གི་དགྲ་ལ་སོགས་པ་དང་། རང་ལ་གནོད་པ་བྱེད་མཁན་གྱི་སྲོག་ཆགས་ལ་སོགས་པ་བསད་པ། གཏི་མུག་སྒོ་ནས་བསད་པ། བསད་ན་ཉེས་པ་ཡོད་མ་རེད་བསམ། ཕྱོགས་ཀྱི་ཆོས་ཅན་ལ་སོགས་པ་དེ་རིང་སང་ཉིན་དམར་མཆོད་བཏང་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་གཏི་མུག་སྒོ་ནས་བྱས་ནས་ཉོན་མོངས་ལ་གསུམ་ཀ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀས་ཀུན་ནས་བསླངས་པ་ཡོད་རེད། ད་འདུ་ཤེས་དེ་ལ་ཡ། འཁྲུལ་དང་མ་འཁྲུལ་ཁྱད་པར་མེད་པ་དང་། འཁྲུལ་དང་མ་འཁྲུལ་ཁྱད་པར་ཡོད་པ། ཅི་རིགས་ཅིག་ཡོད་རེད། དཔེར་ན། ལྷས་བྱིན་ལ་ཡ་མཆོད་སྦྱིན་དུ་འཁྲུལ་ནས། གང་བྱས་བསད་འདོད་ཡོད་པ་བྱས། བསད་བྱའི་ཡུལ་དེ་ཡང་མི་ཡིན་པ་ཤེས་པ་བྱས། ད་མི་དེའི་ནང་ནས་ལྷས་བྱིན་ལ་ཡ་མཆོད་སྦྱིན་ཡིན་པ་འདུ་ཤེས་ནས་བསད་པ་ཡིན་ན། འདུ་ཤེས་འཁྲུལ་བ་རེད་དེ། སྲོག་གཅོད་ཀྱི་བྱ་བ་རྫོགས་པ་རེད། ད་བེམ་པོའི་དངོས་པོ་གཅིག་ལ་ཡ་སྲོག་ལྡན་དུ་འདུ་ཤེས་པའམ། སྲོག་ལྡན་གཅིག་ལ་བེམ་པོར་འདུ་ཤེས་ནས་ཨ་ནི་བསད་པ་ཡིན་ན། འདུ་ཤེས་མ་འཁྲུལ་བ་དེ་མེད་པ་ཡིན་ཙང་། འདུ་ཤེས་འཁྲུལ་མ་འཁྲུལ་ཁྱད་པར་ཡོད་པ་ཡིན་ཙང་། འདི་འདྲའི་གི་འདུ་ཤེས་འཁྲུལ་བ་ལ་ཡ། སྲོག་གཅོད་ཀྱི་བྱ་བ་གི་ལས་ལམ་མི་རྫོགས་པ་རེད། སྲོག་གཅོད་ཀྱི་བྱ་བའི་ལས་ལམ་རྫོགས་པ་ལ་འདུ་ཤེས་འཁྲུལ་ན། འཁྲུལ་ཀྱང་རུང་མ་འཁྲུལ་ཀྱང་རུང་ལས་ཀྱི་ལམ་རྫོགས་པ་ཅིག་དང་། འཁྲུལ་པ་ལ་བརྟེན་ནས་ལས་ཀྱི་ལམ་མ་རྫོགས་པ། ལས་ཀྱི་ལམ་མ་རྫོགས་པ་ཟེར་སྐབས་ཕྲན་བུ་ཡང་རུ་ཕྱིན་པ་རེད་ཟེར་བ་རེད། དེ་འདྲའི་ཡོད་བསྡད་པ་རེད། ད་སྦྱོར་བ། མཚོན་གྱིས་འདེབས་པ། དུག་ལ་སོགས་པ་སྤྲད་པ། གཡང་ལ་བསྒྱུར་བ། ཆུ་ལ་ལྷུང་བ། ཆུ་ལ་བསྐྱུར་བ་ལ་སོགས་པ། ད་སྲོག་བཅད་པའི་ཐབས་ག་འདྲས་ཅིག་བྱས་པ་ཡིན་ནའི་དེ་ལ་སྦྱོར་བ་ཟེར་གྱི་རེད། ད་དངོས་གཞི་དེ་བསད་པར་བྱ་བའི་གང་ཟག་དེ་སྲོག་གི་དབང་པོ་འགགས་པ་དེ་རེད། སྲོག་གི་དབང་པོ་དེ་གསོད་པ་པོའི་གང་ཟག་ལས་སྔོན་ལ་འགགས་པ་ཅིག་དགོས་རེད། གསོད་པ་པོའི་གང་ཟག་ལས་སྔོན་ལ་མ་འགགས་པ་ཡིན་ན། སྲོག་གཅོད་ཀྱི་སྡིག་པ་དེ་ཡོང་གི་རེད་མ་གཏོགས་སྲོག་གཅོད་ཀྱི་ལས་ཀྱི་ལམ་ཡོངས་སུ་རྫོགས་པ། གཞི་བསམ་པ་སྦྱོར་བ་མཐར་ཐུག་དེ་ཚོ་བརྩི་བའི་སྐབས་ལ་ཡ། མཐར་ཐུག་དེ་རང་ལས་སྔོན་ལ་སྲོག་མ་ཆད་པ་ཡིན་ཙང་གསོད་པ་པོ་དེ་ལ་ཡ་མཐར་ཐུག་གི་ཡན་ལག་ཚང་བ་ཅིག་ཡོང་གི་མ་རེད། འདུག་སེ་སྲོག་གཅོད་ལྟ་བུ་ལ་མཚོན་པ་ཡིན་ན་གཞི་དེ་རང་ལས་རྒྱུད་ཐ་དད་པའི་སྲོག་ལྡན་གྱི་གང་ཟག་ཡིན་པ། དེ་བསམ་པ་དེ་ཉོན་མོངས། བསམ་པ་དེ་གསོད་འདོད་ཀྱི་ཀུན་སློང་ཡོད་པ། གསོད་འདོད་ཀྱི་ཀུན་སློང་མེད་པ་བྱས། བདེ་འདོད་ཀྱི་ཀུན་སློང་ལྟ་བུས་ཕ་ནང་དེ་ཤི་སོང་བ་ཡིན་ན། སྲོག་གཅོད་ཀྱི་ཉེས་པ་ཡོད་རེད་དེ། སྲོག་གཅོད་ཀྱི་ལས་ཀྱི་ལམ་ཡོངས་སུ་མ་རྫོགས་པ་རེད། གང་ཡིན་ཟེར་ན། བསམ་པའི་ནང་ལ་གཙོ་ཆེ་བ་དེ་ཀུན་སློང་དེ་རེད་བ། བསམ་པའི་ནང་ལ་གཙོ་ཆེ་བ་དེ་ཀུན་སློང་དེ་རེད། ཉོན་མོངས་དང་འདུ་ཤེས་གཉིས་པོ་དེ་གཙོ་ཆུང་བ་དེ་རེད། གསོད་འདོད་ཀྱི་ཀུན་སློང་མེད་པར་ཤི་བ་རབ་དེ་འདྲ་ཡིན་པ་ཡིན་ན། སྲོག་གཅོད་ཀྱི་ལས་ལམ་ཡོངས་སུ་མ་རྫོགས་པ་དང་སྲོག་གཅོད་ཀྱི་ཉེས་པ་ཕྲན་བུ་ཡང་ཡོད་རེད། ད་ད་ག་ནང་བཞིན། མ་བྱིན་ལེན་གྱི་གཞི་ལ་ཡ། གཞན་གྱིས་བདག་ཏུ་བཟུང་བའི་ནོར། འདོད་པ་ལ་ལོག་པར་གཡེམ་པའི་གཞི་ལ་ཡ། རང་ལས་རྒྱུད་ཐ་དད་པའི་གང་ཟག་གམ། ཡང་ན། གནས་དང་དུས་ཀྱི་ཆ་ནས་ལོག་པར་གཡེམ་པར་འགྱུར་བ་ལ་སོགས་པ། དེ་ནས་བསམ་པ་དུག་གསུམ་ཀ་ ཡོང་ཡ་ལ་སོགས་པ། འདུ་ཤེས་འཁྲུལ་དང་མ་འཁྲུལ་གྱི་ཁྱད་པར་ཡོད་པ་དང་མེད་པ་ཅི་རིགས་ཡོད་པ། ད་དངོས་གཞི་མ་བྱིན་པ་ལེན་པ་ཡིན་ན་ཐོབ་བློ་སྐྱེས་པ་དང་། འདོད་པ་ལ་ལོག་པར་གཡེམ་པ་ཡིན་པ་ཡིན་ན། རེག་པའི་བདེ་བ་ཉམས་སུ་མྱོང་བ། འོ་དེ་ཚོ་དངོས་གཞི་བྱས་ནས་འདུག་སེ་འགྲོ་བ་རེད། དེ་ནས་ངག་གི་དེ་ལ་ཡང་རྫུན་ལྟ་བུ་ཡིན་ན། གཞི་དེ། ཉེས་པ་པོ་དེ་གཞི་དེ་རང་ལས་རྒྱུད་ཐ་དད་པ་ཅིག་དགོས་པ་རེད། སྤྱི་ལབ་བརྒྱབ་ནས་རྫུན་བཤད་པ་ཡིན་ན་རྫུན་གྱི་ཉེས་པ་དེ་ཡོད་རེད་མ་གཏོགས་རྫུན་གྱི་ལས་ལམ་ཡོངས་རྫོགས་མ་རེད། སྨྲ་ཤེས་དོན་གོ། སྨྲ་ཤེས་ཅེས་པ་དོན་གོ་བའི་ད་ཉེས་པ་པོ་ཅིག་ཡོད་པ་བྱས། དེ་ནས་བྱ་བའི་གཞི་དེ་ག་རེ་ཟེར་བ། བྱ་བའི་ད་རྫུན་གྱི་ཁོ་རང་གི་ངོ་བོ་ར་བ་དེ་མཐོང་བ་དང་ཐོས་པ་དང་ལ་སོགས་པ་ད་གང་བྱས་འདུ་ཤེས་བརྗོད་ནས་ལབ་དགོས། དེ་ནས་མཐར་ཐུག་ཕ་རོལ་པོའི་དོན་གོ་བ། ཉོན་མོངས་ལ་གསུམ་ཀ་ཡོད་པ། འདུ་ཤེས་འཁྲུལ་མ་འཁྲུལ་གྱི་ཁྱད་པར་ཞེ་དྲག་མེད་པ། ཀུན་སློང་ངེས་པར་དུ་དགོས་པ་ཐོབ་ཟིན་པ་རེད། དེ་དང་གཅིག་པ། ཕྲ་མ་གི་གཞི་དེ་མཐུན་པའི་གང་ཟག་གམ་མི་མཐུན་པའི་གང་ཟག་གང་ཡང་རུང་བ། ད་དེ་ནས་མར་གཞན་པ་ཚོ་གཅིག་པ་བྱས། ད་གནོད་སེམས་ཞེས་པ་དེ་གནོད་པའི་བྱ་བ་ག་འདྲ་ཞིག་ཡིན་པ་ཡིན་ནའི་བསྡུས་པ་རེད། ལུས་དང་སྲོག་ལ་གནོད་པ་རྐྱང་རྐྱང་མ་རེད། དེ་ལས་གཞན་པའི་མིང་དང་སྙན་གྲགས་ལ་སོགས་པ་ལ་སོགས་ནས་ལོངས་སྤྱོད་དང་གང་ལ་གནོད་པ་ཡིན་ནའི་གནོད་པའི་སེམས་དེ་རེད། ད་ལོག་ལྟ་ཞེས་པ་དེ། གྲུབ་མཐའ་སོ་སོའམ་ཆོས་བརྒྱུད་སོ་སོའི་ནང་ན་ལོག་ལྟའི་བཞག་སྟངས་མི་འདྲ་བ་རེད་པ་རེད། ད་གང་ལྟར་མི་དགེ་བ་བཅུའི་བྱ་བ་ལ་འཇུག་ན་ཉེས་པ་ཡོད་མ་རེད་བསམ་པ་དེ་ཡང་མི་དགེ་བཅུའི་ནང་གི་ལོག་ལྟ་ཆགས་འགྲོ་གི་རེད། སྲོག་གཅོད་པ་ལ་ཉེས་པ་མེད་པར་འཛིན་པ་དང་། མ་བྱིན་པ་ལེན་པ་ལ་ཉེས་པ་མེད་པར་འཛིན་པ་དང་། ལོག་པར་གཡེམ་པ་ལ་ཉེས་པ་མེད་པར་འཛིན་པའི་བློ་དེ་ཡང་ལོག་ལྟ་རེད། ད་དཀོན་མཆོག་དང་ལས་འབྲས་ལ་བཟུང་མེད་པ་དེ་བཤད་མ་དགོས་པ་བྱས། འདུག་ཟིན། འདུག་ཟིན་པ་རེད། གཞི་དང་བསམ་པ་དང་སྦྱོར་བ་དང་དངོས་གཞི་དང་མཐར་ཐུག་གི་ཡན་ལག་དེ་ཚོ། རྣམ་གྲངས་བཤད་དགོས་ཡག་གི་དགོས་པའི་གཙོ་བོ་ར་བ་དེ། མི་དགེ་བའི་གཞི་དེ་དག་ཞིང་མི་དགེ་བའི་གཞི་དེ་དག་ལ་སྲོག་གཅོད་པའི་ལས་དངོས་གཞི་ལྟ་བུ་ལ་མི་ཞུགས་པ་ཙམ་དུ་མ་ཟད་པའི། ཀུན་སློང་ནས་མི་བྱེད་པ་དང་སྦྱོར་བ་མི་བརྩམ་པ། ཉོན་མོངས་པའི་བློས་དེ་འདྲ་བའི་འདུ་ཤེས་སྐྱེ་རུ་མི་བཅུག་པ་བྱེད་ཡ་དེ་བྱས་ཏེ་འོ་དེ་ནང་རེད། དེ་འདྲ་ཡིན་ཙང་། ད་དགེ་བ་བཅུ་དང་མི་དགེ་བ་བཅུའི་ལས་ལམ་སོ་སོའི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་གི་རྣམ་གཞག་དེ་ཤེས་པར་བྱས་ནས། བསམ་པ་དང་སྦྱོར་བའི་སྐབས་ནས་མི་དགེ་བ་དེ་ཚོ་འགོག་དགོས་ཡ་དེ་གལ་ཆེན་པོ་རེད། བསམ་པ་སྐྱེས་ནས་སྦྱོར་བ་མ་བརྩམས་པ་ཡིན་ན་ཡང་། ལས་ག་ལ་གང་འཚམ་གྱི་སྟོབས་ཆེན་པོ་གསོག་ཟིན་པ་རེད། དེ་འདྲ་སོང་བ་ཡིན་ཙང་ངེས་པར་དུ་ཐོག་མ་ནས་འགོག་ཡག་གི་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད། མདོར་ན་གང་ཞུས་པ་བདག་དང་ནི་ཅང་ནི་ལ་དེ་བ་ཅེས་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཅི།